Good morning from New York City. བཀྲ་ཤིས་བདེ་ལེགས་from ལྷག་བསམ་ཁར་ཁ་ཐུག་མ་མཇལ་ཡུན་རིང་སོང་། རྣམ་པ་ཚོ་སྐུ་གཟུགས་བདེ་པོ་ཡོད་ད་དགའ་བོ་རེད། ལོ་གསར་སྐྱིད་པོ་བཏང་གི་ཡོད་པས། ད་ང་ད་རིང་ལོ་གསར་གྲ་རྒྱས་པོ་དེ་འདྲའི་ཁ་ཁུ་བཏང་ཡ་མེད་རེད་བ། ཨ་ནི་ལྷོད་ལྷོད་ཡིན་ནའི་ཁ་ཟ་ཡ་བཏུང་ཡ་དེ་ཚོ་ད་བོད་ལུགས་གོ་ལ་ཡོད། ལོ་གསར་ལ་ཟ་ཡ་བཏུང་ཡ་དེ་ཡོད་པ་རེད་བ། ཨ་ནི་ལྷོད་ལྷོད་འདྲ་བོ་ཞིག་བསྡད་ཡོད། ནིའུ་ཡོག་ལ་གངས་ཞེ་པོ་ཅིག་བརྒྱབ་སོང་། ནིའུ་ཡོག་ལ་རེད་བ། གངས་ཧ་ལས་པ་བརྒྱབ་སོང་། ཨ་ནི་འདི་གཅིག་པུ་མ་ཡིན་པ་རེད་བ། དམིགས་བསལ་གྱི་ད་རིང་སྲིད་སྐྱོང་གིས་ཨ་ནི་ད་མི་མང་ལ་གཞི་ནས་ད་ཁོང་འོས་ཐོབ་ཚར་བ། ཐོབ་ཚར་ནས་ཨ་ནི་ཁོང་གིས་གཞི་ནས་བི་ཌི་ཡོ་ཅིག་བཟོས་སོང་བ། ད་ད་རིང་དམིགས་བསལ་གྱི་སྐད་ཆ་ག་རེ་བཤད་ཀྱི་འགྲོ་ཟེར་ན། ད་ཅི་འདྲ་མི་འདྲ་དེ་རིང་དེ་དམིགས་བསལ་གྱི་སི་རི་ཡས་མེད་ད། Not very serious རེད་བ། ཀར་ཊེལ་ད་ཀར་ཊེལ་ད་ལྟ་དེ་ག་ས་མེག་སི་ཀོ་གི་དེ་ག་ས་མ་ཕི་ཡ་ད་ཀར་ཊེལ་གི་ཧེཌ་དེ་མི་བསད་སོང་། བསད་ནས་ད་ལྟ་ཟིང་ཞེ་པོ་ཅིག་ལངས་འདུག་མེག་སི་ཀོ་ལ། ཡ་ཞེ་ན་ཚ་པོ། ཧང་སང་ཡི་གེ་ཞེ་ན་ཚ་པོ་ཁོ་ནས་ཁོ་ན་ཀར་ཊེལ་ལ་ཡི་གེ་ག་ས་ཁོ་ཚོ་གི་པ་ཝར་ག་ཚོད་ཡོད་མེད་ཅིག་སྟོན་གི་འདུག་ད་རིང་། ད་ཁོ་ཚོ་དཔོན་པོ་མཐོ་ཤོས་དེ་བསད་ཤག་ད། ད་མ་ཕི་ཡ་ན་ནི་མ་ཕི་ཡ་གི་ང་ཚོ་མུ་བི་དོ་འདུག་བ། བིག་བོས་དེ་ནི་འདུག་བ། འོ་དེ་གཅིག་པ་གཅིག་རྐྱང་བསད་ཤག་ད། ད་ཨ་རི་གིས་ཞེ་པོ་ཅིག་སཔོར་ཊི་བྱས་ཡོད། ད་ཨ་རི་གི་ཨིན་ཊེ་ལི་ཇེན་སི་ཡོད་རེད་བ། གསང་བ་ལས་ཀ་བྱེད་མཁན་དེ་ཚོ། ཨ་ནི་ཁོ་ཚོ་མེག་སི་ཀོ་གི་གོ་ཝར་མེན་ཊི་མཉམ་དུ་དུས། ཨ་ནི་ཁོ་བསད་ཤག་ད། ད་མེག་སི་ཀོ་དང་ཨ་རི་དེ་འབྲེལ་བ་ཞེ་པོ་ཅིག་ཡོད་རེད་ད། མེག་སི་ཀན་ཨ་རི་ལ་ད་ཁོང་ཚོ་མེག་སི་ཀན་ཞེ་པོ་ཅིག་ཡོད་རེད་བ་ད། ད་ཊྲམ་གྱིས་སྔོན་མ་ནས་ཁོ་ས་བོར་ཌར་དེ་ཀློ་ལོས་བྱེད་དགོས་འདུག་རྒྱུ་མཚན་ཅིག་བཤད་བསྡད་དགོས་རེད་བ། མི་མང་མང་ཆེ་ཡིད་ཆེས་བྱེད་དགོས་མ་རེད་བ། དཔེ་ཞེ་ན་ཚ་པོ་འདུག་ཕེན་ཊ་ནལ་ལ་བྱེད་བ། རྒྱ་ནག་ནས་ཞེ་པོ་ཅིག་འདི་བྱེད་དགོས་རེད་ད། འདི་ག་ས་དུག་འདི། དུག་འདི་ཟ་བ་གཞུག་ལ་ད་འདི་རོ་ཌྲག་སི་ཁོ་ན་རོ་འདི་ཟ་བ་གཞུག་ལ་མི་ཚང་མ་འཁུམས་འགྲོ་གི་འདུག་སི་པའིན་གང་ས་འཁུམས་འགྲོ་གི་འདུག་ལཱ་སི་ལ་མི་རྦད་དེ་ཁོ་ན་ཀླད་པ་དེ་རྦད་དེ་ཁོ་ཞེ་དྲག་བེད་སྤྱོད་བཏང་ཡ་མེད་རྒྱུ་བྱས། ཨ་ནི་གཟུགས་པོ་ཁོ་ར་འཁུམས་འགྲོ་བྱས། དེ་ཛོམ་བི་ནང་བཞིན་ཆགས་འདུག་ང་ཚོ་ཀ་ལི་ཧྥོར་ནི་ཡ་ལ་མང་པོ་ཞིག་ད་ཨ་རི་ལ་ཞེ་པོ་ཅིག་འགྲོ་གི་ཡོད་རེད་ད། དེ་ཚོང་ཧ་ལས་པ། ད་དེ་མ་ཕི་ཡ་དེ་ག་ས་ད་ལྟ་ཀར་ཊེལ་གྱི་མཐོ་ཤོས་དེ་བསད་རོ། ད་ཁོ་ཡོད་ནི་མེད་ནི་རེད་ཟེར་ལབ་ཀྱི་ཡོད་རེད་ད། ད་རིང་ཁྱེད་རང་ཚོ་ལ་ང་སྐད་ཆ་ག་རེ་བཤད་ཀྱི་འགྲོ་ཟེར་ན་རོ། ང་རང་ཧང་སང་བྱས་དཀོན་མཆོག་གསུམ། གཞུང་ཡོད་རེད་ད། ད་མེག་སི་ཀོ་གི་གཞུང་ཡོད་རོ། འདི་ག་ས་དམག་མི་ཡོད་རེད་དེ། ད་ལྟའི་ཀར་ཊེལ་གྱི་དོ་གོས་ཀྱི་བྱས་འདུག་གོ་རེད་ད། ཁོ་ཚོ་དཔོན་པོ་མཐོ་ཤོས་དེ་བསད་ཡིན་དུས། ད་ཁོ་ཚོ་ཨེར་པོར་ནང་ལོགས་ལ་འཛུལ་བྱས་རོ། ཀེན་སེལ་བྱེད་དགོས་རེད། ཨེར་པོར་ནང་ལ་འཛུལ་བྱས། པེ་ཊྲོལ་པམ་ལ་འགྲོ་བྱས་མེ་ར་བཏང་དགོས་རེད། ཨ་མོ་ཞེ་ན་ཚ་པོ་ཞེ་པོ་ཅིག་རེད་དོ་ད། གཞུང་ཡོད་རེད་ད། གཞུང་གི་པེ་ཤ་ཟ་རྒྱུ། གཞུང་གི་ད་པོ་ལི་ཊི་ཤན་ཉོ་ཚར། ང་ཚོ་རྒྱ་གར་གྱི་མུ་བི་འདུག་བ། གཅིག་པ་གཅིག་རྐྱང་། ཇ་དང་བ་ཇི་ཟ་དུས། དེ་འདི་ད་རིང་ང་ད་ཅི་འདྲ་མི་འདུག་ང་རང་ཧང་སང་ནས་ཁྱེད་རང་ཚོ་ལ་སྐད་ཆ་བཤད་ཀྱི་འགྲོ་སོང་། བོད་པའི་གི་ཐོག་ལ་ད་བཤད་མ་རེད། བོད་པའི་གི་ཐོག་ལ་ད་ང་རུམ་ཆེ་ཤ་ཚ་རེད་དེ། ད་རིང་སྨོན་ལམ་རྒྱབ། སྨོན་ལམ་འདོན་འདོན་ཡ་རེད་མ་གཞི་ཞེ་པོ་ཅིག་གྲ་རྒྱས་པོ་དེ་འདི་ཁ་ཁུ་བྱས་ཡ་ཡོད་མ་རེད་བ། ད་རིང་ང་རང་ཧང་སང་ཡ་ཅིག་ག་རེ་བྱུང་སོང་ན་ཁྱེད་རང་ཚོ་མཉམ་དུ། མེག་སི་ཀོ་དེ་ཞེ་ན་ཚ་པོ་ཞེ་པོ་རེད་དོ། དཀོན་མཆོག་གསུམ། ཧང་སང་ཡ་གི་ད། ཊྲམ་སྐད་ཞུ་དགོས་ད། ཊྲམ་གི་ཊར་གེ་ཊི་དེ་རུ་བ། འཛམ་བུ་གླིང་ལ་ཡར་མར་འགྲོ་ཆེ་དམག་རྒྱག་ཡ་དེ་རུ་བ་ཆོ་མི་འདུག་སྟེ། དེ་ལས་ང་ཚོ་ས་མཚམས་ནང་ལ་ཡོད་རྒྱུ་ཅིག་ཡོད་རུ་བ། ས་མཚམས་ནང་ལ། ད་ས་མཚམས་ལ་དེ་མེག་སི་ཀོ་འགྲམ་རུ་བ། མེག་སི་ཀོ་ནི་ཁོ་ཚོ་ཨ་རི་ལ་ཞེ་པོ་ཅིག་ཡོད་རུ་བ་ད། ད་སེ་ཀེན་ལེང་གུ་ཨེཇ་ལབ་དགོས་རེད་ད། རྒྱབ། དེ་ཡིན་དུས་ཁོང་ཚོ་གིས་ཌྲག་ཞེ་པོ་ཅིག་བཏང་གི་ཡོད་རེད་ད། ཨ་རི་རྩ་མེད་བཏང་གི་ཡོད་རེད། བཏང་ཡོང་དུས་ཨ་ནི་ད་ཊྲམ་གིས་ང་ཚོ་ཁ་གཏད་དེ་ཀར་ཊེལ་ཡིན་ཟེར་ལབ་བྱས་སྔོན་མ་ནས་ལབ་ཀྱི་ཡོད་རེད་ད། ད་ད་རེས་ཁོང་ཚོ་གིས་དེ་ག་ས་དཔོན་པོ་མཐོ་ཤོས་དེ་ ཨེལ་ག་ས་མན་ཆོ་ས་ག་ཅིག་ལབ་འདུག་འོ་དེ་བསད་ནས། ད་དཀོན་མཆོག་གསུམ་ག་ས་མེག་སི་ཀོ་ལ་ཞེད་སྣང་ཚ་པོ་ག་འདི་འདུག་ཧང་སང་འདུག་ང་ད་ཧང་སང་འདུག་གཞུང་ཡོད་རེད། དམག་མི་ཡོད་རེད། དེ་འདྲས་ཡོད་ནས་རོ། ཀར་ཊེལ་གྱི་གཅིག་འདི་བྱས་ཡོང་དུས། ག་ས། སྟོབས་སྐྱོ་བློ་ཐུག་དང་ཁོང་ཚོ། མི་མང་ལ། འདི་ག་ས། གཞུང་མཉམ་དུ་ཁ་གཏད་བཅག་ཐུབ་འདུག་ད་ཧང་སང་ཡ་རེད་འདི་ཚོ་དཔེ་དེ་ཡིན་དུས་ཨ་རི། ང་ཚོ་ཨ་རི་ལ་བསྡད་དགོས་རོ། དྲིན་ཆེན་པོ་རེད་ཤག་ལ་ཅིག་ང་ཚོ་རྗེས་སུ་ཡི་རང་བྱས་ཀྱི་ཡོད་ར། ནང་པའི་ཆོས་ནང་ལ་རྗེས་སུ་ཡི་རང་བྱས་ཡ་ཡོད་ར་བ། ཨ་ཙི་ཨ་རི་ལ་བསྡད་མཁན་དེ་ཚོ་བསོད་བདེ་ཆེ་ལ་ལ་ཅི་བ་ང་རང་ཅིག་གི་ས་དགའ་སྣང་གི་ཚོར་བ་དེ་ཤུགས་ཆེན་པོ་ཞིག་སླེབས་སོང་། ད་མེག་སི་ཀོ་སོགས་ཅིག་ན་ཁོ་རང་ཚོ་དཔོན་པོ་ཡོད་རེད། དམག་མི་ཡོད་རེད། ད་ལྟའི་ཞེད་སྣང་འདུག་བ། ཁོ་རང་ཚོ་ཕྱི་ལོགས་ལ་ཐོན་ཡ་ཡོད་མ་རེད། དེ་འདྲའི་གི་གཞུང་ལས་སྟོབས་ཆེ་ཅིག་ཀར་ཊེལ་གྱི་ད་དེ་འདྲ་བྱེད་དགོས་རེད་ད། ད་ཀར་ཊེལ་གྱི་དེ་པོ་ལི་ཊི་ཤན་གང་ཚ་ཉོ་ཚར་རོ། རྒྱ་གར་ནང་བཞིན་རེད། གཅིག་པ་གཅིག་རྐྱང་། ཨ་རི་ལ་དེ་ཨའི་སི་གི་མི་གཅིག་བསད་ཡོད་དུས་ཞེ་པོ་ཅིག་སྐད་འབོད་རྒྱབ་བྱེད་ཀྱི་འདུག་ཕ་གི་གི་མེག་སི་ཀོ་ལ་དེ་ད་མི་ག་ཚོད་བསད་ཚར་རེད། པུ་ལིས་ཁོ་རང་སླེབས་ད་བསད་ཚར། ད་ད་རེད། དམག་མི་ཁོ་རང་མང་པོ་ཞེ་པོ་བསད་ཚར། དམག་མི་ཁོ་རང་མང་པོ་ཞེ་པོ་བསད་ཚར་རེད། ཉི་མ་གཉིས་གསུམ་ནང་ལོགས་ལ་ད། དེ་དམག་མི་གཅིག་བསད་སོང་ན་ག་འདྲས་འདི་ཞིག་རེད། དེ་མི་གཅིག་བསད་སོང་ན་མཐོང་ག་འདྲས་དོ། ཨ་མ་མ་ཨའི་སི་གི་མི་བསད་རེད་ཟེར་ལ་བྱེད་རོ། ཨ་རི་ལ་དེ་ཧང་སང་ཡ་རེད་ཤག་དངོས་གནས་དྲང་གནས། རྒྱུན་དུ་ང་ཚོ་བོད་པ་ནང་ལ་ཡོད་རེད། ང་ནི་ཀྲོམ་ལ་ཡོད་ལུགས་ཡིན་པ། བོད་པ་ནང་ལ་ཡོད་རེད། ད་ཞེ་པོ་ཅིག་གློ་བལ་ལི་ཞེ་པོ་ཅིག་ཡིན་ལོ། ང་ཀྲོམ་སྡུག་ཅག་འདུག་ལ་བརྗོད། ད་ཀྲོམ་གྱི་ག་འདི་ཅིག་ཀྲོམ་གྱི་སྔོན་མ་ནས་བོ་ཌར་བཀག་དགོས་འདུག་བཀག་དགོས་འདུག་དེ་ཌྲག་བཙོང་མཁན་དེ་ཚོ་ཡག་པོ་མི་འདུག་ཌྲག་དེ་ཀུན་སྤྱོད་ང་ཚོ་མི་ཐོག་ནས་མི་ཐོག་ཁོ་རང་རྩ་མེད་བཏང་དགོས་འདུག་ལབ་ཀྱི་ཁོ་སྐད་ཆ་དེ་ཤེས་དགོས་ར། ད་ད་རིང་འདི་ད་དངོས་གནས་བསམ་བློ་རྒྱ་ཆེན་པོ་བཏང་མཁན་ཅིག་ཡིན་ན་ད་མེག་སི་ཀོ་ཞེད་སྣང་ཚ་པོ་ག་འདི་ད་གཞུང་ཡོད་རེད། ཁོ་རང་ཚོ་གི་པ་རའིམ་མི་ནིས་ཊར་ཡོད་རེད། ཌི་ཕེན་སི་མི་ནིས་ཊར་ཡོད་རེད། ད་འདི་ལ་ཁྱེད་ལ་མ་ཁྱེད་ལ་རེད་དོ། རྩ་མེད་བཏང་བཞག་དོ། དེ་འདྲའི་ཞེད་སྣང་ཚ་པོ། ཀར་ཊེལ་ལ་དེ་དཔེ་མ་ཚད་དེ་ཌྲག་གཅིག་པོ་མ་རེད་ད། ཁོ་ཚོ་གཞུང་གི་ཨོ་ཡིལ་ལེན་གྱི་རྐུ་མ་རྒྱག་གི་འདུག་སྣུམ་ཡོད་པ། སྣུམ་རྦད་དེ་བི་ལིན་བི་ལིན་ཌོ་ལར་གྱི་རྐུ་མ་རྒྱག་གི་འདུག་འདི་ན་ཞིག་གི་རྒྱ་ནག་ནང་རྒྱ་ནག་མཉམ་དུ་འབྲེལ་བ་ཞུ་ཡོད་ཡོད་བྱས། ཨ་ནི་ཕིཤ་ཅིག་འདུག་ཉ་ཅིག་འདུག་རུ་བ། ཉ་དེ་རྦད་ཁོ་ར་མེག་སི་ཀོ་ལ་ཞེ་པོ་ཅིག་ཐོན་གྱི་ཡོད་ས་རེད། ཆུ་ནི། ཉ་དེ་རྒྱ་ནག་གིས་ཞེ་པོ་ཅིག་ཉོ་གི་འདུག་འོ་དེ་ཀོ་ཀེན་ལས་གོང་ཆེ་རེད་དོ། ཉ་ཀི་ལོ་1་ལ། ཀོ་ཀེན་ལས་རུ་བ། གོང་ཆེ་འདུག་ད་དེ་ཞེ་པོ་ཅིག་ད་ཁོར་ཡུག་ལ་ད་རྩ་མེད་བཏང་དགོས་རུ་བ། ད་པེ་ཤག་ཡོད་ན་མ་ཤེས། པེ་ཤག་སླེབས་སོང་འགྲིག་གོ་ད་ཁོང་ཚོ། ད་བུ་མོ་སྡུག་ཅག་ཆགས་ཡ་འགྲོ་ད་ཨ་ནི་དེ་ཌྲག་བཏུང་ཡ་འགྲོ་ད་མི་བསད་ཡ་འགྲོ་ད་དེ་ལ་དཔེ་ད་ཕ་གི་སྒྲིག་འཛུགས་དང་སྒྲིག་གཞི་ཁྱོན་ནས་ཡོད་མ་རེད་ད། ཨ་རི་ལ་ཨེཊ་ལིསྚ་འདི་འདུག་ང་ཚོ་སེཕ་ཕིལ་ཅིག་འདུག་ད་ཁ་ས་ད་ཁོང་ཚོ་ཁྱེད་རང་ཚོ་བི་ཌིའོ་ད་ཨེར་པོར་ནང་ལོགས་ལ་ཁོང་ཚོ་མི་ད་ཁ་ས་ཝེ་ཀེ་ཤན་འགྲོ་ཡོད་རེད། གོ་ཁ་ས་འགྲོ་ནས་ཨེར་པོར་ལ། ད་ཁོ་རང་ཚོ་གནམ་གྲུ་ལ་ཕེབས་དགོས་བསམ་གོ་རོ། ད་འདི་ནང་ལ་འཛུལ་བྱས་ཁོང་ཚོ་ཞེད་སྣང་ཚ་པོ་ག་འདི་ཅིག་དང་ཀེན་སེལ་གང་ཚ་བྱས། ཧང་སང་ཞེད་སྣང་ཚ་པོ་རེད། དེ་ཡིན་དུས་ཨ་རི་ལ་བསྡད་མཁན་བོད་པ་དེ་ཚོ་དངོས་གནས་དྲང་གནས་བསོད་བདེ་ཆེན་པོ་རེད། ཨ་ནི་ཨ་རི་གི་གནས་སྟངས་དེ་འགོ་ཚུགས་པ་བྱེད་དགོས་རེད། ཞེ་པོ་ཅིག་ཞི་བ་ཞེ་པོ་ཅིག་ཡིན་མདོག་མདོག་བྱས་ནས་མི་བསྡད་ཨ། ལུང་པའི་དེ་གི་ད། འགྲོ་སྟངས་འགྲོ་ལུགས་དེ་མགོ་མ་ཚོས་པ་བྱས། ཨ་ནི་རྦད་དེ་ཁོ་རང་ཅིག་ད་སོ་སོ་ཐོབ་ཐང་ད་ཡོད་རེད་བ། སྐད་ཆ་དེ་སོ་སོ་གི་འདོད་པ་ག་རེ་ཡིན་ནའི་ལབ་ཆོག་གི་རེད་བ། ཡིན་ནའི་ངས་ནི་ཁོ་ཚོ་ཀྲམ་ལ་འོས་བླུགས་ཡོད་རེད་བ། ག་ཅི་ཟེར་ན་ཀྲམ་དེ་དང་པོ་ཨ་རི་དེ་ཡག་པོ་ཆགས་པ་ཞིག་ན། ཨ་ནི་ང་ཚོའི་སྐྱིད་པོ་ཡོང་གི་རེད་བ། ཨ་རི་གི་བོད་པའི་མི་ལ་རྒྱབ་སྐྱོར་བྱེད་ཀྱི་འདུག་བ། རྒྱ་ནག་གུང་ཁྲན་མཉམ་དུ་ཁ་གཏད་བཅག་གི་འདུག་བ། དེ་ཕན་ཐོགས་ཡོད་རེད། ད་ཌེ་མོ་ཀྲེ་ཊ་ཚོ་བྱས་ན་རྩ་མེད་བཏང་དེ་ད་མི་རིགས་ཁོ་རང་དེ་ལུང་པ་ཁོ་རང་རྩ་མེད་བཏང་། ཞི་བདེ་ཞི་བདེ་ལབ་བྱས་རྫུན་མ་སོ་སོ་རང་ ད་འདི་ག་ས་མི་ནི་སོ་ཊ་ལ་ད་སོ་མ་ལི་འདི་ཚོ་གི་ད་ག་ཚོད་ཟ་ད། དངུལ་ཟ་ས་ངེད་ཀྱི་བས་ད་ཟ་ས་ངེད་ཀྱི། ད་ང་རང་ཚོ་དཀོན་མཆོག་གསུམ་བོད་པ་དེ་ཚོ་ལ་དཀའ་ངལ་ག་ཚོད་འཕྲད་ཀྱི་ད། ད་ཨི་མི་གྷི་རེན་ཊི་དེ་ཨི་མི་གྷི་རེ་ཤན་གྱི་རྙོག་དྲ་དེ་སྔོན་མ་ནས་ཡོད་རེད་ད། ཡིན་ནའི་ཤོག་གུ་མེད་མཁན་དེ་ཚོ་ལ་རྡོག་པོ་ཞིག་གི་ཞེད་སྣང་ཚ་པོ་ཅིག་ཡོད་མ་རེད་ད། ད་བོད་པ་དེ་ཚོ་མང་པོ་ཅིག་བཏང་ཚར་རེད། ཁ་ཤས་སར་རེན་ཌར་བྱེད་དགོས་རེད། ནེ་པ་ལི་ག་ཚོད་སར་རེན་ཌར་བྱས་ཚར་རེད། རྒྱ་གར་དང་ཁོང་ཚོ་ཁྱུག་ཁྱུག་ཁོ་རང་བས་དེ་བྱས་ཚར་རེད། སྔོན་མ་ཤོག་གུ་མེད་མཁན་དེ་ཚོས་ག་ལེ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 ་པོ་རོ་སེ་སི་ཅིག་སླེབས་སོང་ན་རེད་བ། ཁོ་རང་ཚོ་ཁོང་ཚོ་ཤོག་གུ་རག་དགོས་པ་རེད། རི་ཨེ་པ་ལའི་བྱེད་ཡ་རེད། ད་ལྟ་འདི་ཊྲམ་གྱིས་བྱེད་རྒྱུ་མ་རེད་ད། ང་ཚོ་འདི་བསམ་བློ་བཏང་དགོས་རེད་ད། ད་ཁོང་ཚོས་ཕ་གིའི་བོར་ཌར་འདི་གློད་བཞག་རེད་བ། ཨོ་པན་བོར་ཌར་བཟོས་ཡོང་དུས་ཞེད་སྣང་ཚ་པོ་ཞེ་པོ་ཅིག་རེད་བ་ད་འདི། དེ་འདྲའི་གོ་བ་ཡོང་སྲིད་ཀྱི་རེད་ད། ལུང་པ་རེ་རེ་ལ་སྲུང་སྐྱོབ་དེ་དཔེ་གལ་ཆེན་པོ་རེད་བ། ཨོ་པན་བོར་ཌར་ད་བའི་ཌེན་དེ་ཚོ་སྐབས་རེད་བ་ད། ཁོང་ཚོ་གིས་གཅིག་གློད་བཞག་ཡོང་དུས་ད་དཔེ་ད་མི་ལི་ཡན་མང་པོ་ཞེ་པོ་ཅིག་སླེབས་རེད་བ་ད། འདི་ནང་ལ་ད་མི་བསད་མཁན་དཀོན་མཆོག་གསུམ་བཅོམ་མཁན་དཔེ་ད་མི་ཞེད་སྣང་ཚ་རི་ཚ་རི་ཚང་མ་སླེབས། དང་པོ་ཁོ་རང་ཨ་རི་ལ་སླེབས་ད་ཡོད་རེད་ད། ཤོག་གུ་པོ་རོ་སེ་སི་ནང་ལ་འགྲོ་སྡོད་རྒྱུ་རེད་བ་ད། ཤོག་གུ་མེད་རྒྱུ་དེ་ཚོ་ད་ལྟ་ཞེ་པོ་ཅིག་ཡོད་རེད་ད། འདིའི་སྒང་ལ་མི་ལི་ཡན་དཔེ་ད་12་13ཅིག་ཚུར་སླེབས་ཡོང་དུས། མི་ལི་ཡན་12་13ལ་འདི་གོ་བ་ལས་སུ་ལ་ད་ཡ། ང་ཚོ་བོད་མི་ས་ཡ་དྲུག་བོད་མི་ས་ཡ་དྲུག་སྐད་ཆ་བཤད་དགོས་རེད་བ། ད་དེ་མི་ལི་ཡན་12་13འདི་འདྲ་ཅིག་སླེབས་ཡོང་དུས་ཨ་ནི་ཤོག་གུ་མེད་ནས་སླེབས་ཡོང་དུས་ཨ་ནི་ཕ་གི་ག་ས་ཀར་ཊེལ་གྱི་ཕ་གི་འདི་བཏང་དགོས་རེད་ད། ཌྲག་མཉམ་དུ་བཏང་དགོས་རེད་ད། ཁོ་ཚོ་གིས་ད། ནག་ཚོང་རྒྱག་ཡ་ཅིག་ཡོད་རེད་བ། ད་མཉམ་དུ་འབྲེལ་བ་ཞེ་པོ་ཅིག་ཁོ་རང་ཚོ་མི་བཏང་དགོས་རེད། རྒྱ་ནག་གུང་ཁྲན་གྱིས་མི་བཏང་དགོས་རེད། ད་ཨ་རི་དཔེ་མ་སྲིད་ད་ཊྲམ་གྱི་སྐད་ཆ་དེ་ཡོད་རེད་བ། སྐད་ཆ་དེ་ཤེས་དགོས་རེད། ད་དཔེ་ཞེད་སྣང་ཚ་པོ་འདུག་སྟེ། དེ་བྱས་ནས་ཨའི་སི་ལ་ཅིག་བཏང་དགོས་ཡ་རྒྱུ་མཚན་དེ་རེད་ད། ད་ཨའི་སི་བཏང་ཡོང་དུས་མི་ཁོ་ཚོ་ཨི་ལི་གལ་གཏོང་ན་དེ་ཡོད་རེད་བ། ཨ་ནི་སྔོན་མ་གི་ཨི་ལི་གལ་དེ་ཚོ་མི་དྲང་པོ་དེ་ཚོ་ཡོད་རེད་བ། ད་བོད་པའི་ནང་ལ་ཁ་ཤས་གཉིས་ཀྱི་ཤོག་གུ་མ་རག་གི་དེ་ཚོ་ཡོད་རེད་བ། ད་རྒྱག་མཁན་ཕོག་མཁན་ལ་རེད་བ། ཨ་ནི་དེ་བྱ་དགོས་རེད་ད། ད་ཊྲམ་གྱིས་དེ་འདྲས་ད་ག་ས་མི་ལི་ཡན་མང་པོ་ཞེ་པོ་ཅིག་སླེབས་ཡོད་རེད་བ། ད་བའི་ཌེན་སྐབས་ལ་སླེབས་ཡོང་དུས་ཁོ་ཚོ་ཨོ་ཁོ་དེ་ག་ས་ད་ལྟ་རང་སླེབས་རྒྱུ་དེ་འདྲ་རེད་ཤག་ཟེར། ཁོ་ཕ་ཆོས་དེ་མི་རྙིང་པ་ཞེ་པོ་ཅིག་རེད་ཤག་ཟེར། དེ་འདྲ་དབྱེ་བ་ཕྱེ་ཐུབ་ཀྱི་མ་རེད་ད། ཁོ་ཚོ་ཌེ་ཊ་ལྟ་གི་རེད་བ། ཌེ་ཊ་ལྟ་གི་རེད་བ། ཌེ་ཊ་ལྟ་ཡོང་དུས་ཨི་ལི་གལ་ག་ཚོད་འདུག་ནིའུ་ཡོག་ནང་ལ། མི་ནི་སོ་ཊ་ལ་ག་ཚོད་འདུག་ཤི་ཀ་གོ་ལ་ག་ཚོད་འདུག་ཁོ་ཚོ་ཌེ་ཊ་དེ་འདྲ་ལྟ་གི་རེད་མ་གཞི། འདི་འདི་ཞག་དང་ཞོར་ལ་ཨ་ནི་སྔོན་མ་ནས་འདི་ག་ས་ད་བོད་པ་ཚོར་བྱས་ན་སྔོན་མ་ནས་སླེབས་བསྡད་རྒྱུ་འདི་ཡོད་རེད་བ། ཤོག་གུ་མ་རག་རྒྱུ་འདི་ཚོ་ཡིན་ནའི་ལྷོད་ལྷོད་ལས་ཀ་བྱས་ནས་བསྡད་བསྡད་ཡོད་རེད་ད། ཁོང་ཚོ་ལ་དཀའ་ངལ་ཞེ་པོ་ཅིག་འཕྲད་རེད་བ། ཁོང་ཚོ་ལ་དཀའ་ངལ་ཞེ་པོ་ཅིག་འཕྲད་རེད་ད། དཔེ་སེམས་པ་སྐྱོ་ཡ་རེད་ཁོང་ཚོ་གསུམ་ཨ། དེ་མི་སྡུག་ཅག་མཉམ་དུ་འགྲོ་སོང་ན་མི་སྡུག་ཅག་ཆགས་ཀྱི་རེད་ཟེར་ལབ་ཀྱི་འདུག་ཨ། ཕ་ཆོས་དེ་མི་སྡུག་ཅག་མེད་ནས་ཞག་དང་ཞོར་ལ་ཁོ་སྡུག་ཅག་རང་ལ་ཚུད་ཀྱི་རེད་ཟེར་ལབ་ཀྱི་འདུག་ཨ། འདི་ནང་བཞིན་ཆགས་བསྡད་ཡོད་ད། ད་ཨི་ལི་གལ་སླེབས་དང་མ་སླེབས་དཀོན་མཆོག་གསུམ་ད། ད་མེག་སི་ཀོ་གི་ད་ལྟ་ཁ་སང་གང་གི་རྙོག་དྲ་འདི་ལ་ད་ཀར་ཊེལ་འདི་ག་ཚོད་ཤུགས་ཆེན་པོ་རེད་ད། གཞུང་མཉམ་དུ་ཁ་གཏད་བྱ་དགོས་འདུག་ད། གཞུང་གི་མི་མང་པོ་ཞེ་པོ་ཅིག་ལས་བྱེད་མང་པོ་ཞེ་པོ་ཅིག་ཉོས་ཚར་འདུག་ཁོ་གི། ཀར་ཊེལ་གི་འདི་ཕོན་ནང་ལ་ཁོ་ཚོ་གི་རི་ཀོཌ་བྱས་འདུག་ད། ཨོ་ཡེ་འདི་ང་མན་ཆུ་ལབ་གི་ཡོད། ག་རེ་བྱེད་དགོས་ཡོད། ག་རེ་བྱེད་དགོས་ཡོད། ང་ཚོ་བཙུགས་གི་མ་བཞག་པ་བྱས། ཁྱོད་ཚོ་པེ་ཤ་ལེམ་ད་སྤྲད་ཡིན་པ། ད་ཁོང་ཚོ་གི་དཔོན་པོ་མཐོ་ཤོས་དེ་ནང་ལ་སྐད་ཆ་ཁོ་མཉམ་དུ་སྐད་ཆ་བཤད་དགོས་པ་ད། ཀར་ཊེལ་གྱིས་བཏང་བྱས། ད་ལྟ་ཤི་ངེ་ཞིག་ཡོད་བ། འོ་དེ་གི་ཕོན་བཏང་གི་འདུག་བ། ཁོ་རི་ཀོཌ་གང་ས་བྱས་འདུག་བ། ཞེད་སྣང་ཚ་ལ་དཀོན་མཆོག་གསུམ། ད་ཀར་ཊེལ་གྱིས་ཁོ་ལ་རྦད་དེ་དཔོན་པོ་མཐོ་ཤོས་ཅིག་འདི་ལ་རུ་བ། ཨ་ནི་ཕོན་བཏང་བྱས། ཁྱོད་ཚོ་འདི་པུ་ལིས་དང་དམག་མི་འདི་ཚོ་རྦད་དེ་ཕྱིར་འཐེན་རྒྱབ་ཤོག་དེ་མིན་ན་ཁྱོད་ཚོ་ཏག་ཏག་བཟོ་གི་འདུག་བསད་ཀྱི་འདུག་ཁྱོད་ཚོ་ཁྱི་ཡན་ཆད་བསད་ཀྱི་འདུག་ལབ་དེ་འདྲས་ལབ་ཀྱི་འདུག་ཁྱི་ཡན་ཆད་བསད་ཀྱི་འདུག་ད། ཕ་གི་རྫིག་རྫིག་དགོས་འདུག་ད། ང་ཚོ་རྒྱ་གར་མུ་བི་ནང་ལ་ཡོད་པ། འདི་ཚོ་རི་ཡལ་རེད་བ། རི་ཡལ། ཧང་སང་ཡོད་ཁོང་ཚོ་ང་རང་ཅིག་ཡོད་ར་བསམ་བློའི་ནང་ལ། ཝའོ་དངོས་གནས་ཁོ་ར་ལྟད་མོ་འདི་བལྟས་ཡོང་དུས་མང་པོ་ཅིག་འདུག་བ། ད་དེ་ཚོ་རི་ཡལ་ཁོ་རང་། རི་ཡལ་ཁོ་རང་དེ་འདྲས་ཅིག་ག་ས་ལའིབ་ལ་དེ་འདྲས་མཐོང་ཡོང་དུས་ཨ་མོ་དངངས་སྐྲག་ཚ་ལ་ལ་ཅིག་ཡོད། ཧང་སང་ཡང་དངངས་སྐྲག་ཆེན་པོ་རེད་ད། ང་ཚོའི་དེ་བསོད་བདེ་ཆེན་པོ་ཞེ་པོ་རེད་ཤག་དངོས་གནས་དྲང་གནས་བསོད་བདེ་ཆེན་པོ། ད་བཀའ་དྲིན་ཆེན་པོ་རེད་ལབ་བྱས། ཨ་ནི་ང་རང་ཚོ་བོད་པ་དེ་ཚོ་གི་རོ། ད་ཁ་ཤས་ཀྱིས་འདི་ཤོག་གུ་རག་ཡོད་མ་རེད། ཁ་ཡོད་མ་རེད། ད་ཁྱེད་རང་ཚོ་གི་ཊྲམ་ལ་ཡར་ལ་ཚུགས་རྒྱུ་ཡོད་མ་རེད། ཊྲམ་གིས་ད་སྒྲིག་འཛུགས་བཟོ་རྒྱུ་རང་རོ། ད་སྲིད་སྐྱོང་སྤེན་པ་ཚེ་རིང་ཡིན་ན་སྲིད་སྐྱོང་སྤེན་པ་ཚེ་རིང་ལ་འགན་ཅིག་ཡོད་རོ། སྔོན་མ་བློ་བཟང་སེང་གེ་གིས་བྱེད་རྒྱུ་དེ་ཚོ་ཏིས་ད་སྒྲིག་འཛུགས་ཏག་ཏག་བསྡད་ཀྱི་མི་འདུག་ལབ་བྱས་ཁོ་རང་གིས་བཟོ་རྒྱུ་མང་པོ་ཞེ་པོ་ཅིག་བརྒྱབ་རོ། རོ། ད་འདི་ག་ས་བོད་གཞུང་གི་ད་ལྟ་ལས་བྱེད་ཀྱི་འགྲོ་སྟངས་འགྲོ་ལུགས་ད་ད་ལྟ་རྩ་ཚང་མི་འདུག་ལབ་བྱས་ཁོ་རང་གིས་བཟོ་རྒྱུ་ཞེ་པོ་ཅིག་བརྒྱབ་རོ། དེ་ནང་བཞིན་གྱི་ཊྲམ་གྱི་དུས་ཚོད་ལ་ཁོ་གི་དེ་ཨ་རི་གི་ཨ་རི་མི་གི་འོས་བླུགས་བཞག་རྒྱུ་རེད། ང་དེ་America the first ཡིན་ལབ་བྱས་ཁོ་རང་གིས་འདི་བྱེད་དགོས་རེད་བ། ད་ཤུགས་ཆེན་པོ་ཞེ་པོ་ཅིག་མ་བྱས་ན་འགྲིག་གི་མ་རེད་ད། མ་བྱེད་རང་བྱེད་རེད། ད་ཁོ་རང་པྲེ་སི་ཌེན་ཆགས་ཚར་རེད། ཁོ་རང་གི་ལས་འགན་ཆགས་དགོས་རེད་བ། ད་ཨེབ་སི་ཊིན་ཕ་ཡིལ་གྱི་རྙོག་དྲ་འདི་ད་ང་རང་ཚོ་ལྟ་ངན་བྱེད་མཁན་ཡོད་མ་རེད། ད་ཨེབ་སི་ཊིན་ཕ་ཡིལ་གྱི་རྙོག་དྲ་འདི་ལྟ་བར་ཕྱིན་ད་ཞེ་མེད་རྒྱལ་རེད། ད་དཀོན་མཆོག་གསུམ། ཨ་རི་གི་ཚང་མ་ལ་བིལ་ཀླིན་ཊོན་ནས་ཚང་མ་རྦད་ད་ཚང་མ་གི་རྦད་ད་ཡིད་ཆེས་མེད་རྒྱུ་རེད་ད། ཊྲམ་ལ་འདི་ཡོད་ད། ཊྲམ་གྱི་མིང་ཞེ་པོ་འདུག་ཨ། ཁོ་ཅིག་གྲོགས་པོ་རང་རེད་དོ། ཨི་ལོན་མཱསྐ་ཟེར་འདུག་ཨ། ད་གང་བྱས་གང་ལྟར་ད་དཔེ་ད་མོ་དི་ཡན་ཆད་འདུག་ཨ། མོ་དི་གིས་ད་མོ་དི་ཁོ་རང་མཉམ་དུ་ཐུག་མི་འདུག་མ་གཞི་ཡིན་ནའི་མི་བཏང་འདུག་ཨ། འདི་ཡང་འདི་དཔེ་ཞེད་སྣང་ཚ་པོ་རེད་ཤག་ང་ཚོ་བོད་པ་ལྟ་ཡོད། ཉམ་ཆུང་དྲགས་ཤག་བོད་པ་དེ་ཚོ་རུ་བ་ཆོས་དེ་ཡག་པོ་སྦྱངས་རུ་བ། བློ་ཁོག་ཆེ་སྐོར་ད། ང་ཚོ་ཆོས་ཀྱི་བློ་ཁོག་ཆེར་བཟོ་དགོས་ད་བ། ཉམ་ཆུང་འདྲ་བ་ཅིག་དཀོན་མཆོག་གསུམ། འདི་ག་ས། འདི་བྱིའུ་ལ་རྡོ་ཕོག་རྒྱུ་ནང་བཞིན། ཉམ་ཆུང་དེ་འདྲ་བཀྲ་ཤིས་བདེ་ལེགས་ལ་ལགས་སོ་ལ་ལག་པ་ཟས་དེ་ངན་གཅིག་པོ། དེ་འདྲ་མ་ཡིན་པ་མི་འདྲ། ནང་པའི་ཆོས་ཞུ་མཁན་མི་གཅིག་ཡོད་རོ། ཏིས་བློ་ཁོག་ཆེ། འདྲ་འདྲ་སྐད་ཆ་འཇམ་པོ་བཤད་ཐུབ་མཁན། རྩུབ་པོ་ལ་རྩུབ་པོ་མཉམ་དུ་ཁ་བརྡ་བཅག་ཐུབ་མཁན་དེ་འདྲ་ཅིག་དགོས་རོ། ང་ཚོ་ཡང་ལགས་སོ་ལ་གཅིག་ལག་པ་ཁོ་རང་ཟས་བསྡད་རོ། ཨིན་ཇི་ཅིག་སླེབས་སོང་ན་མཆོད་གཤོམ་འགྲམ་ལ་བཞག་སོ་སོ་ནང་གི་པ་ཕ་དེ་ཡང་ཕྱི་ལོགས་ལ་བཞག་དེ་འདྲ་བྱས་སོང་ན་འདི་ཏག་ཏག་བསྡད་དགོས་མ་རོ། བོད་པ་ལབ་མཁན་འདི་དངོས་གནས་ཁོ་རང་གངས་ཅན་པ་བློ་ཁོག་ཆེ། དངོས་གནས་རྦད་དེ་ཀོན་ཕི་ཌེན་སི་ཡོད་རྒྱུ་ཅིག་དགོས་རོ། ང་ཚོ་འགྲོ་བ་རིགས་དྲུག་སེམས་ཅན་ཐམས་ཅད་བསམ་བློ་བཏང་ངེས་རོ། ད་ང་ཚོ་ཆེད་ལས་རྒྱག་དགོས་བོད་པ་དེ་ཚོ་ལ། འགྲོ་བ་རིགས་དྲུག་ཞེ་པོ་ཅིག་བསམ་བློ་ད་ང་དེང་སང་རྦད་དེ་ཨོ་པན་ལི་ཆེད་ལས་རྒྱག་དགོས། ཨོ་པན་ལི་ཁོ་ན་ཆེད་ལས་རྒྱག་དགོས། འགྲོ་བ་རིགས་དྲུག་སེམས་ཅན་ཐམས་ཅད་ཀྱི་སྐད་ཆ་བཤད། སྤྱི་ཚོགས་ནང་ལ་ཞབས་ཕྱི་ཞུ་ཐུབ་མི་འདུག་ད་ཉམས་མྱོང་མང་པོ་བསགས་རོགས། ད་ང་རང་ཡིན་ནའི་སྔོན་མ་ཡིན་ན་འགྲོ་བ་རིགས་དྲུག་སེམས་ཅན་ཐམས་ཅད་ལ་ན་ཚ་མ་ཡིན་པ་ཆོ། ལྷ་མི་ལྷ་མ་ཡིན་དམྱལ་བ་ཡི་དྭགས་དུད་འགྲོ་ལ་ཞུ་བ། དེང་སང་ང་འདི་འདྲ་འདི་ག་ས་ཞིག་ཆོས་འདི་སྨོན་ལམ་རྒྱབ་པའི་སྐབས་ལ་འདི་སྨོན་ལམ་རྒྱག་གི་མེད་ང་འདི། འདི་པྲེག་ཊི་ཀལ་མི་འདུག་མི་འདི། ད་སྨོན་ལམ་རྒྱབ་ནས་སེམས་པ་གཏིང་ནས་རྒྱབ་པར་ཞུ་ན་ཏིས་ཏ་ཡང་ཨེ་ནར་ཇི་དེ་རི་ལིས་བྱེད་དགོས་རེད་བ། ཡིན་ནའི་རི་ཡ་ལི་ཊི་ལ་རེད་བ་ཕན་དགོས་མ་རེད། རི་ཡ་ལི་ཊི་ལ་ག་ཚོད་ཕན་གི་མེད། རྦད་དེ་འགྲོ་བ་རིགས་དྲུག་རེད་ད་དཀོན་མཆོག་གསུམ། སྤྱི་ཚོགས་ནང་ལ་ཞབས་ཕྱི་ཞུ་ཐུབ་ཀྱི་མ་རེད། རྩ་ཁྲལ་ཡག་པོ་སྤྲད་ཐུབ་ཀྱི་མ་རེད། མི་ད་ག་རང་གི་འགྲོ་བ་རིགས་དྲུག་སེམས་ཅན་ཐམས་ཅད་ཀྱི་ཆེད་དུ་རེད་བ་སྨོན་ལམ་རྒྱག་སོང་ན་རུ་པྲེག་ཊི་ཀལ་མི་འདུག་ཨ། ང་ཡང་ང་ནང་པའི་ལྟ་གྲུབ་ཀྱི་འདི་ལ་ཞེ་པོ་ཅིག་འདི་ཡོད་པ་ག་ས་ཨིན་ཊ་རེ་སི་ཡོད་པ། ང་ཡང་དེ་ཁ་ཤས་ཡང་ཆོས་ཁོ་རང་བྱེད་མཁན་ཞིག་འདུག་ང་དེ་ཆོས་པ་རང་རེད་མ་རེད། ང་ནང་པའི་ལྟ་གྲུབ་འདི་ལ་དཔེ་མ་སྲིད་དབྱིངས་ཡོད་རྒྱུ་རེད་ད། ནང་པའི་ལྟ་གྲུབ་ལོ་ཇིག་མི་འདྲ། རི་ཟ་ནིང་མི་འདྲ། རྒྱུ་མཚན་དྲངས་ནས་བཤད་མཁན་ཅིག་བ། བཅོམ་ལྡན་འདས་ཀྱི་ཆོས་དེ་རྒྱུ་མཚན་ཁོ་ན་དྲངས་ནས་འདི་རེད་བ། རྨོངས་དད་ཀྱི་ཆོས་དེ་མ་རེད་བ། ང་ཚོ་རྦད་དེ་རྒྱུ་མཚན་ཁོ་ན་དྲངས་ནས། དེ་ཡིན་དུས་བོད་པའི་ནང་ལ་ཆོས་ཞེ་པོ་ཅིག་བྱེད་ཀྱི་ཡོད་མདོག་འདྲ་བྱེད་རོགས། ཨ་ནི་སྤྱི་ཚོགས་དེ་ཡ་མེད་བཏང་། མི་རིགས་དེ་ཡ་མེད་བཏང་། ཨ་ནི་ཁ་ནས་དཀོན་མཆོག་གསུམ་བོད་རང་བཙན་ལེན་ད་བོད་མི་རིགས་ཀྱི་སྐད་ཆ་ད་ཕར་གཡུག་ཤོག་འགྲོ་བ་རིགས་དྲུག་རེད་ད། དཀོན་མཆོག་ བོད་མི་རིགས་ཆེད་དུ་གཅིག་བྱེད་ལབ་དུས་ཨ་ནི་ཁ་ཆགས་སུ་སྣ་ཆགས་སུ། ང་ལས་ཀ་འགྲོ་གི་ཡོད། ང་ཚོང་གཅིག་རྒྱག་གི་ཡོད། ང་རྐུབ་རྡོལ་སུ། ང་སྤུ་གུ་མང་པོ་ཡོད། ང་ཨིན་ཇི་ཤེས་ཀྱི་མེད། ང་བོད་ཡིག་ཤེས་ཀྱི་མེད། ང་ད་དཀོན་མཆོག་གསུམ་སྐད་ཆ་བཤད་ཤེས་ཀྱི་མེད། ང་ཆབ་སྲིད་ཤེས་ཀྱི་མེད་ལབ་བསྡད་བསྡད་ཀྱི་ད། བསྡད་བསྡད་ཀྱི་ད། ད་ཚུགས་པོ་བཞག་སོང་ན་ཡོད་ད། ཁ་ཅིག་ཡོད་རོ། མ་མ་ཁ་ཅིག་བཏང་གི་རེད། ཁ་ཅིག་བཏང་གི་རེད། ཁ་ཅིག་བཏང་གི་རེད། ད་ལྟ་རང་ཁོ་གིས་ཁོང་ཚོ་འཛམ་བུ་གླིང་སྡོད་ཀྱི་མེད་ན་བསམ་བསམ་ཅིག་ཡོད། ཚུགས་པོ་བཞག་སོང་ན། བི་ཡར་ཅིག་སྤྲད་རོ། ཇ་ཅིག་སྤྲད་ད་རོ། ད་ཤེས་ཀྱི་རེད། རྒྱ་གར་གྱི་ཆབ་སྲིད་འདི་འགྲིག་གི་མི་འདུག་བོད་པའི་གི་ཆབ་སྲིད་འདི་འགྲིག་གི་མི་འདུག་འཛམ་བུ་གླིང་གི་ཆབ་སྲིད་འདི་འགྲིག་གི་མི་འདུག་ཚང་མ་ཤེས་ཀྱི་རེད་ད། ཚང་མ་ཤེས་ཀྱི་རེད། ཚུགས་པོ་བཞག་ན་ད། ཇ་ཅིག་སྤྲད་འོ་རེད་ད། ཤ་འདྲ་བོ་ཅིག་སྤྲད་ད་རོ། ཨ་ནི་ད་ཁོ་གྲོད་ཁོག་རྒྱགས་སོང་ན་ཤེས་ཀྱི་རེད་ད། བཤད་མི་ཤེས་ད་ཇི་ལྟར་ལབ་དུས་ནི་ང་ཁ་ཆགས་སུ་སྣ་ཆགས་སུ་རྐྱང་རྐྱང་ད། དེ་ཡིན་དུས་ད་ང་ཚོ་གི་ད་ཀླད་པ་ཁོ་ར་འགྱུར་བ་བཏང་དགོས་འདུག་ད། ད་སྨོན་ལམ་རྒྱག་དགོས་རྒྱག་ཡིན་ནའི་རེད་བ། སྨོན་ལམ་འདི་རེད་བ། ཏག་ཏག་སོ་སོ་མགོ་ཚོས་ཡ་རྒྱུ་ཅིག་སྨོན་ལམ་རྒྱབ་ན་ཡག་ཤོས་རེད་དོ། ང་རྡོག་པོ་སོ་དུ་བྱེད་ཐུབ་ས་རེད། སྨོན་ལམ་རྒྱག་གི་ལབ་སོང་ན་རེད་བ། ལན་པོ་ར་སོ་བ། བསམ་རྒྱུ་ནང་བཞིན་བསམ་པ་ནང་བཞིན་གྱི་སྒྲུབ་པ་དེ་ཧ་ལས་པ་རེད་བ། བསམ་པ་ནང་བཞིན་གྱི་སྒྲུབ་སོང་ན་རེད་བ། ཧ་ལས་པ་རེད་བ། བསམ་ཡ་གཅིག་པོ་དེ་དཀོན་མཆོག་གསུམ་འགྲོ་བ་རིགས་དྲུག་དང་དཀོན་མཆོག་གསུམ་པ་དང་འཛམ་བུ་གླིང་དང་དཀོན་མཆོག་གསུམ་ཨ། འབུ་སྲིན་དང་འདྲ་མ་འདྲ་བའི་ཞེ་པོ་ཅིག་སྐད་ཆ་བཤད་ཀྱི་རེད་བ། སོ་སོ་པྲེག་ཊི་ཀལ་ལ་སྤྱི་ཚོགས་རྩ་ཁྲལ་སྡུད་ཐུབ་ཀྱི་མ་རེད། སྤྱི་ཚོགས་ཞབས་ཕྱི་ཞུ་ཐུབ་ཀྱི་མ་རེད། ལོ་ལྔའི་ཞབས་ཕྱི་ཞུ་དང་ལབ་སོང་ན་ནི་ཁ་ཆགས་སོ་སྣ་ཆགས་སོ། ད་ང་དཔེ་ཐོག་མཁྲིས་པ་ན་གི་འདུག་ང་ཊི་བི་ནད་པ་ཡིན། ང་སྐད་ཆ་བཤད་ཤེས་ཀྱི་མེད། ང་ཆབ་སྲིད་ཤེས་ཀྱི་མེད་ལབ་ཀྱི་ད། མི་ད་ག་རང་གིས་ཡང་ཆབ་སྲིད་ཐོག་ལ་སྐྱེ་དམན་དང་སྤུ་གུ་དང་ཁྱོ་ག་དང་པ་ཕ་དང་ཨ་མ་ཚང་མ་འཐེན་ཡོད་རེད་ད། ང་སྔོན་མ་ཆབ་སྲིད་ནང་བཙོན་ཁང་ནང་འཛུལ་ཡིན། ང་དེ་རྒྱ་མི་གིས་གདུག་རྩུབ་བཏང་སོང་། གཡས་རེད་སྨད་རེད་གསུམ་རེད་བཞི་རེད་ལྔ་རེད་ལབ་ཀྱི་ཚང་མ་ལབ་ནས་ཤོག་གུ་ཞུས་ནས་རག་རྒྱུ་རེད་ད། ད་ཁྱེད་རང་སྤྱི་ཚོགས་ནང་ལ་ཞབས་ཕྱི་ཞུ་ལབ་དུས་ང་ཨ་ནི་ག་ཆབ་སྲིད་ཤེས་ཀྱི་མེད་ལབ་ཀྱི་ད། བོད་པ་ཀུན་ནས་དྲ་ནས་དངོས་གནས་དྲ་སེམས་པ་གཏིང་ནས་ཅི་ཡོད་རོ། བོད་པ་ང་འདི་འདྲ་ཡོད་རེད་བསམ་མེད། ང་རྡོ་རྗེ་གླིང་སྐྱེ་རྒྱུ་རོ། ང་འདི་འདྲ་བསམ་བློའི་ནང་ལ་ཅི་ཡོད་རོ། མི་འདི་འདྲའི་ཀུན་སྤྱོད་སོམ་མ་བིན་འདུག་བ་ལ་ཡོད་ཚོར་བ་དེ་ཤུགས་ཆེན་པོ་ཞུ་ལས་སོ། ང་སྔོན་མ་རྡོ་རྗེ་གླིང་སྐྱེ་རྒྱུ་རེད། གཞིས་ཆགས་འདུག་བ་ལ་སྐྱེ་རྒྱུ་མ་རེད། འཚོ་བ་རང་སྐྱོང་རེད། ང་བོད་པ་ལ་སོང་ན་རྒྱལ་བ་རིན་པོ་ཆེ་ནང་བཞིན་ཡོད་ཡིན་ཤག་ཤག་ཅིག་བརྩི་ཡོད། རྒྱལ་བ་རིན་པོ་ཆེ་ནང་བཞིན་ཡོད་ཤག་ཨ་ནི་རྡོ་རྗེ་གླིང་འདུག་བ་རུ་བ། བོད་གཞུང་གི་ལས་བྱེད་ལས་སུ་ལ་སོང་ད་ངའི་ཨ་མ་ལགས་ཀྱི་རུ་བ། ཨ་མ་མ་ཕྱག་འཚལ་འགྲོ་ཅིག་ད། ངའི་མམ་སློབ་སྦྱོང་ཡོད་མ་རུ་བ། བོད་གཞུང་གི་ལས་བྱེད་ལ་སོང་ན་རུ་བ། ད་ལས་བྱེད་ག་རེ་ཡིན་པའི་འགོ་ཚུགས་གོ་མ་རེད། ཡིན་ཅེ་ཨ་མ་སློབ་སྦྱོང་ཡོད་མ་རུ་བ། ད་ཌྲའི་བར་ཡོད་ལས་བྱེད་ཀུན་སྤྱོད་རྐུ་མ་རྒྱག་མཁན་ཅིག་ཡོད་ཡིན་ནའི་རུ་བ། ཁོ་ལ་ཕྱག་འཚལ་འགྲོ་འཚལ་འགྲོ་ཅིག་ད། ནང་ལོ་ནང་ལ་ཕེབས་ད་གསོལ་ཇ་བཞེས་ད་ཞལ་ལག་མཆོད་ད་དཔེ་བཀའ་དྲིན་ཆེན་པོ་ཡིན། ཨ་མ་མ་མ་ལགས་སོ་ལགས་སོ་ལགས་སོ་ལ་བསྡད་བསྡད་ད། ཡིན་རྒྱུ་དེ་རྡ་རམ་ས་ལ་གི་ལས་བྱེད་གོ་བསྡུར་ཅིག་ཡིན་ནའི་ད་ག་རང་བྱེད་གི་ད། ད་ཡིན་ང་འདི་འདྲའི་ག་ས་དྲིན་ཆེན་ཕ་མའི་གི་འདི་འདྲའི་སྤྱི་ཚོགས་ནང་ལ་འཚར་ལོངས་བྱེད་རྒྱུ་རེད། ད་ཨ་མ་གི་ཨིན་ཕུ་ལུ་ཨེན་སི་ལེགས་རོ་ད། ད་བོད་གཞུང་གི་ལས་བྱེད་ལ་སོང་ད་དཔེ་མ་སྲིད་ཡག་པོ་ཡོད་ཤག་ཤག་འདྲ་བོ་ཅིག་བརྩིས། བོད་གཞུང་ལ་དུས་ཨ་མ་དཔེ་གལ་ཆེན་པོ་ཡིན་ད་ལ་བརྩི་གོ་རོ། ནས་བོད་གཞུང་ནང་ལ་གླུད་འདྲ་བོ་དེ་འདྲ་འདུག་བ་ཡ། འདི་ཚོས་ང་ཚོ་ཁས་ལེན་བྱེད་དགོས་རོ། བོད་གཞུང་ང་ཚོ་བདག་པོ་བྱེད་དགོས་རོ། ད་བོད་གཞུང་དེ་དཔེ་རྩ་ཆེན་པོ་རེད། ད་བོད་གཞུང་མེད་ན་ང་ཚོ་མགོ་བརླག་འགྲོ་དགོས་རོ། ཡིན་ཏེ་ཡིན་ནའི་བོད་གཞུང་ནང་ལ་ལས་བྱེད་མ་བིན་ཁྲམ་པ་ཀུན་སྤྱོད་ཁ་བདེ་པོ་རྐྱང་རྐྱང་བཤད་མཁན་འདུག་འདི་ཚོ་ལ་ཁ་གཏད་བཅག་དགོས་རོ། ཨེ་ཁྱོད་འགྲིག་མི་འདུག་ད། ཁྱོད་དེ་བོད་གཞུང་གི་ལས་བྱེད་ཡིན་འདུག་ད་མིང་མཐོ་པོ་དེ་ཁྱི་ལས་ཀ་དེ་གོ་བསྡུར་ཞེ་པོ་ཅིག་བྱེད་ཀྱི་འདུག་བ་ཟེར་ལབ་ཅེ། ཏག་ཏག་བཟོས་དགོས་རེད་ད་འདི་ཚོ། དེ་མ་བྱས་པ་ཞིག་ན་ཨ་ནི་བོད་གཞུང་གི་ངའི་ཨ་མ་ལགས་ནང་བཞིན་འདི་རྡ་རམ་ས་ལ་གི་ལས་བྱེད་གོ་བསྡུར་ཅིག་ལས་སུ་ནས་ལགས་སོ་ལགས་སོ་ལབ་མཁན་ཅིག་ཡོད་རེད། དེ་ནི་ལབ་སོང་ན་ངའི་ཨ་མ་ལགས་འདི་འདྲ་མ་ལབ་ལབ་གི་ཡོད་པ། འདི་འདྲ་མ་གནང་ད་ཁོང་ཚོ་འདི་འདྲ་དཔེ་དུ་མགོ་སྒུར་སྒུར་ལྕེ་ལེ་སྟོན་བྱེད་དགོས་མ་རེད་ཟེར་གི་འདུག་ད་ཕ་མ་ལས་ཁམས་འདི་སྔོན་མ་ནས་འདི་འདྲ་སླེབས་ནས་བཞག་རོ་ད། སློབ་སྦྱོང་མེད་དུས་ཨ་ནི་སློབ་སྦྱོང་ཏིས་ད་རྡ་རམ་ས་ལ་གི་ལས་བྱེད་ཏིས་ཤིང་ལ་མ་ཤིང་ལ་ཅེ་ཀུན་སྤྱོད་སོང་ཨ། དེ་ག་ཚོད་རྐུབ་བཀྱག་ཚ་པོ་བཟོ་མཁན་རྐྱང་རྐྱང་མི་འདུག་རྐུབ་བཀྱག་སོ་སོ་རྐུབ་བཀྱག་དེ་ཚ་པོ་རྐྱང་རྐྱང་བཟོས། ཨ་ནི་རྦད་དེ་བསམ་བློ་རྒྱ་ཆེན་པོ་གཏང་གི་ཡོད་མདོག་མདོག་བྱས། མི་དཀྱིལ་ལ་གྲ་རྒྱས་པོ་བྱས་ནས་ཨ་ནི་མའིག་མདུན་ལ་ཡོད་ན་ཨ་ནི་སྐད་ཆ་རྫིག་པོ་བཤད་མཁན་ཅིག་ཡོད་རེད་བ། དེ་འདྲ་ཡོད་སོང་ན་ ད་ང་ཚོ་ཨ་མ་དེ་ཚོ་ཡིན་ཅེ་སློབ་སྦྱོང་ཡོད་མ་རེད་བ། ང་རང་མགོ་སྒུར་སྒུར་བྱས་བྱས་ལགས་སོ་ད་ཞེ་པོ་ཅིག་ཡོད་འགྲོ་ད་བཀའ་དྲིན་བཀའ་གནང་རོགས་བཀའ་གནང་རོགས་ལབ་ནས་མཉམ་དུ་བསྡད་དགོས་ད་ཞེ་པོ་བརྩི་དགོས་རེད་བ། ངའི་ཨ་མ་ལ་འདི་འདྲ་མ་བྱེད་ལབ་དགོས། ཁ་ཤས་སྡུག་ཅག་འདུག་ད། བོད་གཞུང་ལ། དེ་བོད་གཞུང་གི་པེ་ཤག་ཟ་རེད་ལབ་ཡ་འགྲོ་ད། ཨ་ནི་དེ་ག་ས་སོ་སོ་གི་སྤུ་གུ་དང་སྤུན་ཀྱག་གི་སྤུ་གུ་དེ་ཚོ་ལ་སྦྱིན་བདག་ཐོན། སྦྱིན་བདག་འགྲོ་པོ་འདི་བྱས་སྦྱིན་བདག་དེ་ཚོ་ཚང་མ་ཁོ་ཚོ་ནང་མི་གི་ནང་མི་གང་ས་བཏང་ཕྱི་རྒྱལ་ལ། ཨ་ནི་གཞིས་ཆགས་ནང་ལ་སྐྱོ་པོ་ལྷག་བསྡད་རྒྱུ་དེ་ཚོ་གི་ལ་ཡ་མེད་བཏང་དེ་འདྲ་བྱེད་མཁན་མང་པོ་འདུག་ད། དེ་གོ་ཡ་མང་པོ་འདུག་ད། ངས་འདི་འདྲ་ལབ་རོ། ཡང་ཨ་མ་ལགས་ཀྱིས་ཚོགས་གཏམ་བཏང་གི་རེད། འདི་འདྲ་ལབ་རྒྱུ་ཡོད་མ་རེད། རྒྱལ་བ་རིན་པོ་ཆེ་ཁོང་གིས་དབུ་ཁྲིད་བ་ལ་འདི་འདྲ་བྱེད་ཀྱི་མ་རེད་ལབ་རྒྱུ། ད་ཨ་མ་ལགས་ད་རྦད་དེ་བྷི་ལའིན་ཌི་ཕེ་ཐི་རོ། རྒྱལ་བ་རིན་པོ་ཆེ་དབུ་ཁྲིད་བ་ལ་ཁོང་ཚོ་གོ་བ་འདི་འདྲ་བྱེད་ཀྱི་རེད། འདི་འདྲ་སྐད་ཆ་འདི་འདྲ་དཔེ་ཚབས་ཆེན་ཡོད་ད། སྐད་ཆ་འདི་ཚོ་སེམས་པའི་ལ་བསམ་སོང་ནས་རོ། ཁ་ནས་སྟོན་ཡ་མ་རེད་ད་ཟེར་གི་ད། ད་ངའི་ཨ་མ་ལགས་ཀྱིས་འདི་འདྲ་ད། སེམས་པས་བསམ་སོང་ནས་རོ། ཁ་ནས་སྟོན་ཡ་མ་རེད་ད་ལབ་གི་ད། ད་དེ་ཀོ་རབ་ཤན་ཡོད་ད། མི་བསླུས་འདྲ་བོ་དེ་ཚོ་གིས་རོ། ཉི་མ་1000 1000་1000་དེ་འདྲ་སླེབས་ཡིན་དུས་རོ། སོ་སོ་སྤུན་ཀྱག་དེ་ཚོ་མིང་བྲིས་རྒྱུ་དེ་ཚོ་མང་པོ་ཅིག་བྱུང་ཡོད་རོ། 1000་ནང་ལ་རྙོག་དྲ་མང་པོ་ཞིག་བྱུང་ཡོད་རོ། དེ་འདྲའི་རྙོག་དྲ་ཡོད་རེད་ད། ང་ཚོ་སྐབས་ལ་རྙོག་དྲ་མང་པོ་ཞིག་ཅིག་ག་ས་མ་བུན་བྱེད་རྒྱུ་མང་པོ་མཐོང་ཚར་རོ། ཡིན་ནའི་བོད་གཞུང་དེ་རྩ་ཆེན་པོ་རེད་བ། བོད་གཞུང་རྩ་ཆེན་པོ་ཡིན་དུས་དཔེ་དེ་བོད་གཞུང་དེ་དེ་ལ་ཕིལ་ཊར་བྱས་ཏེ་དཔེ་གལ་ཆེན་པོ་རེད་བ། ཕིལ་ཊར་བྱས་ཏེ་ང་ཚོ་མི་མང་གིས་ད་ང་ཚོ་མི་མང་ལ་གོ་སྐབས་བཟང་ཤོས་དེ་ད་ང་ཚོ་སོ་ཤལ་མི་ཌི་ཡ་ཡོད་རེད་བ། We have to use this powerful tool. ད་སྔོན་མ་ཡིན་ན་ཁོ་ཚོ་རྡ་རམ་ས་ལ་ལ་འདི་ག་ས་མོ་ཊ་ད་ཊྲེན་ད་རྡོ་རྗེ་གླིང་སོགས་ལ་ཞིག་ན་ཊྲེན་ལེན་བྱེད་འགྲོ་དགོས་རེད་བ། རྡ་རམ་ས་ལ་བར་དུ། དང་པོ་ལྡི་ལི་བར་དུ་འགྲོ་བར་ད་དེ་ཕར་སི་ཊི་ཀི་ལ་སི་གི་ཊི་ཀེ་ཊི་ནི་ཐོབ་ཐུབ་མ་རེད་བ། ད་ཡང་ཕར་སི་ཊི་ཀི་ལ་སི་ད་རཱཇ་དྷ་ནི་དང་སྔོན་མ་སྔོན་མ་སྐད་ཆ་ད་རཱཇ་དྷ་ནི་འདི་ལ་ད་འགྲོ་ཡག་གི་སེམས་ཐག་ད། ད་ཐར་ཌི་ཀི་ལ་སི་ལ་འགྲོ་དགོས་རེད་བ། ད་འདི་འདྲ་སོ་ཉི་མ་གཉིས་གསུམ་འགོར་གི་རེད་བ། ལྡི་ལི་ལ་སླེབས་ཡིན་དུས། ལྡི་ལི་ནས་ཡང་རྦད་དེ་རྡ་རམ་ས་ལ་བར་དུ་འགྲོ་དགོས་རེད་བ། ད་ཡང་སུ་ལ་ལབ་དགོས། རྡ་རམ་ས་ལ་སླེབས་སོང་ན་སུ་ལ་ལབ་ག་འགྲོ་དགོས་རེད་ད། ད་དེང་སང་སོ་ཤལ་མི་ཌི་ཡ་ཡོད་རེད་བ། དེ་མི་མང་གིས་ཁེ་བཟང་སྟོན་དགོས་ད་དེ། སྔོན་མ་ང་ཚོ་འདི་དཀའ་ངལ་ཡོད་པའི་སྐབས་ལ་བཤད་དགོས་བསམ་ནས་བཤད་ས་ཡོད་མ་རེད། རྡ་རམ་ས་ལ་ལ་ནས་རྦད་དེ་བའི་བན་དུ་བྱེད་མཁན་མང་པོ་ཞེ་པོ་ཅིག་ཡོད་རེད་ད། སོ་སོ་ཕྱོགས་ཞེན་བྱེད་མཁན་ད་དེ་འདྲ་རྐྱང་རྐྱང་ཚང་མ་ད་མ་རེད་བ། ཡིན་ནའི་ཡོད་རེད་བ་ད། ཚང་མ་ཡག་པོ་ཡོད་རེད་ཟེར་ལབ་ན་ན་དེ་ང་འདི་ག་ཚོད་ཁས་ལེན་མེད་མི་དེ་མ་བིན་ཞེ་པོ་དེ་འདྲ་ཡོད་རེད་ད། བྱུང་ཚར་ད། པེ་ཤག་ཟ་རེད་ཡེ་བྱེད་རེད་སོ་སོ་ཀུ་འདི་འདྲ་བྱེད་ཀྱི་འདུག་ལབ་ཀྱི་འདུག་ད་མང་པོ་ཅིག་ད་བི་ཟ་མ་རག་ཨ་ནི་ཁ་ཤས་ལྷག་བསྡད་རྒྱུ་དེ་འདྲ་ཡོད་རེད་ད། ཡིན་ནའི་བོད་གཞུང་དེ་རྩ་ཆེན་པོ་ད། བོད་གཞུང་དེ་དཔེ་རྩ་ཆེན་པོ་ད། བོད་གཞུང་དེ་ང་ཚོ་དཔེ་ད་མཆོད་གཤོམ་སྒྲིག་པ་ནང་བཞིན་མ་སྒྲིག་པར་བྱས་ན་རེད་བ། ཨ་ནི་ང་རང་ཚོ་དཔེ་ད་བང་ལ་དེ་ཤི་གི་འདི་ནང་བཞིན་བྱས་རེད་ད། རེ་ཕུ་ཇི་ནང་བཞིན་མགོ་མེད་རྒྱུ་ཅིག་ཡོད། ད་བོད་གཞུང་འདི་དངོས་གནས་དྲང་གནས་མ་འདྲ་བའི་ཅིག་ད་ང་ཚོ། བོད་གཞུང་འདི་ང་ཚོ་རྦད་དེ་སྒོ་རྩེ་ལ་འཁྱེར་འགྲོ་བར་ད། ད་འདི་མ་འདྲ་བའི་འཛམ་བུ་གླིང་ལ་སྟོན་ཡན་ཅིག་ཡོད་ད་ང་ཚོ་གི། རེ་ཕུ་ཇི་རེད་ཟེར། We still have government ལབ་ཅོ། Exile government ལབ་ཅོ། ང་ཚོ་ཨེག་ཛའིལ་གོ་ཝར་མེན་ཊི་དེ་ཕང་ཤན་བྱེད་སྟངས་ཅིག་ཡོད་རོ། ཁྱེད་རང་ཚོ་གི་ལུང་པ་ཡོད་རྒྱུ་ནང་བཞིན་བྱེད་དགོས་རེད་ཟེར་ང་ཚོ། ད་འདི་ང་རང་ཚོ་འབོར་ཤོས་བཤད་ཡ་གི་སྡིངས་ཆ་རེད་ད་འདི། ཤོད་ད་ལྟ་ག་ཤོད་ད་ང་ཚོ་རྡ་རམ་ས་ལ་ལ་ག་རེ་བྱེད་དགོས་ད་ལྟ་ག་ཤོད་ད་ལབ་སོང་ན་རོ། མགོ་ན་ཡ་ཡོད་རེད་ད། ང་ཚོ་སྤོབས་པ་ཐོན་ཏེ་སྟོན་ཡ་ཡོད་རེད་ད། འདི་བདེ་སྲུང་རེད། འདི་དངོས་གནས་འདི་ག་ས་ཌི་པཱར་མེན་ཊི་འདྲ་མ་འདྲ་ཡོད་རེད་བ། འདྲ་མ་འདྲ་སྟོན་བྱེད་རེད་བ། ཧང་སང་ཡ་བཟོ་ཡ་ཡོད་རེད་ད། ད་འདི་ང་ཚོ་ངོམ་དགོས་རེད། འདི་ང་ཚོ་བདག་པོ་རྒྱག་དགོས་རེད་ད། ཡིན་ནའི་ལས་བྱེད་མ་བིན་འདི་འདྲ་ཡོད་ན་འདི་ཚོ་ལས་ཏག་ཏག་བཟོ་དགོས་རེད་ད་ང་ཚོ་ནི། ལས་བྱེད་རྒྱལ་བ་རིན་པོ་ཆེ་མཚན་བོས་རེད་བ། ཁེ་བཟང་སྟོན་མཁན་འདི་འདྲ་ཡོད་ན་རེད་བ། འུར་རྐྱང་བྱེད་དགོས་ད། ང་ཚོ་མི་མང་ད་མི་མང་གིས་ད་འགན་འཁྱེར་དགོས་ད། མི་མང་ག་ད། For the people, of the people, by the people ལ་རེད་བ། ཌེ་མོ་ཀ་རེ་སི་ལ་སོང་ནས་མི་མང་པར་ཊི་སི་པེ་ཊི་བྱེད་དགོས་ད། མི་མང་འཛུལ་ཞུགས་བྱས་བྱས་རེད་བ། མི་མང་གི་འགན་འཁྱེར་བྱས། ཨོ་འདི་ངའི་ལས་འགན་རེད་ད་ཟེར་ལབ་བྱས་རེད་བ། འདི་ངའི་ཀུན་སྤྱོད་ད་སྔོན་མ་འདྲ་བོ་པ་ཕ་ཨ་མ་འདི་ཚོ་སྐབས་ལ་འདི་ཡོད་མ་རེད། སོ་ཤལ་མི་ཌི་ཡ་ཡོད་མ་རེད། ཨིན་ཇི་ཤེས་ཀྱི་ཡོད་མ་རེད། བོད་ བོད་ཡིག་ཡག་པོ་ཤེས་ཀྱི་ཡོད་མ་རེད། ཨ་ནི་རྡ་རམ་ས་ལ་གི་ཅིག་ལབ་སོང་ན་ལགས་སོ་ལབ་ནས་འགྲོ་བཞག་དགོས་རེད་བ། ད་ལྟ་མ་རེད། ད་རྒྱུ་མཚན་དྲངས་ནས་བཤད་དགོས་རེད་བ། ཨོའི། ཁྱེད་རང་སྤྱི་འཐུས་ནས་ག་རེ་བྱེད་ཀྱིན་པས། སྤྱི་འཐུས་ཀྱི་འགན་མ་རེད་པས། འགན་མ་རེད་པས། ཁྱོད་སྔོན་མ་དེ་འདྲ་བྱེད་ཀྱི་ལབ་སོང་བ། ད་ག་རེ་སྤྱི་འཐུས་ཆགས་པའི་གཞུག་ལ་ཁྱེད་རང་བྱེད་ཡ་མི་འདུག་བ། ག་རེ་ཟ་རྒྱས་སོང་། སྔོན་མ་ཁྱེད་རང་འདི་བྱེད་ཀྱི་གཉིས་བྱེད་ཀྱི་ཟེར་ལས་ཡིན་པས། ད་བྱེད་ཀྱི་མི་འདུག་བ། ག་རེ་ཟ་རྒྱས་སོང་། ཁྱོད་དེ་རྒྱ་གར་གྱི་ཆབ་སྲིད་རྩེད་ཀྱི་ཡོད་པས་ལབ་བྱས་རེད་བ། ཁོ་སྣ་ཁུང་ནང་ལ་འགྲོ་གི་འདུག་དོན་གཅོད་ཀྱིས་འགྲིག་གི་མིན་ན་དོན་གཅོད་འགྲིག་གི་མི་འདུག་ད། འགྲིག་གི་མི་འདུག་ད། སྤྱི་འཐུས་ཀྱིས་འགྲིག་གི་མི་འདུག་ན་འགྲིག་གི་མི་འདུག་ད། སྲིད་སྐྱོང་གིས་འགྲིག་གི་མི་འདུག་ན་འགྲིག་གི་མི་འདུག་ཨ། ལབ་མཁན་ཅིག་དགོས་རེད་ད་མི་མང་། མི་མང་འོ་དེ་ལེ་བེལ་ལ་སླེབས་སོང་ན་རེད་བ། སྤྱི་ཚོགས་རེད་བ། ང་ཚོ་དཔེ་ད་ཧ་ལས་པ་འཛམ་བུ་གླིང་ལ་སྐད་གྲགས་ཡོད་རྒྱུ་ཆེ་རུ་ད། དོན་གཅོད་འགྲིག་མི་འདུག་ལབ་སོང་འགྲིག་མི་འདུག་ལབ་མཁན་ཅིག་མཛུ་གུ་བཙུགས་ཐུབ་མཁན། འདི་ག་ས་མི་མང་དེ་འདྲས་ཅིག་ཆགས་འོང་ད། སྤྱི་འཐུས་འགྲིག་མི་འདུག་སྤྱི་འཐུས་འགྲིག་གི་མི་འདུག་ལབ་མཁན་ཅིག་མཛུ་གུ་བཙུགས་མཁན། རྒྱུ་མཚན་དྲང་མཁན་བཤད་ཐུབ་མཁན། སྲིད་སྐྱོང་གིས་འགྲིག་མི་འདུག་སྲིད་སྐྱོང་འགྲིག་གི་མི་འདུག་ལབ་བྱས། བཀའ་བློན་འགྲིག་མི་འདུག་ན་འགྲིག་གི་མི་འདུག་ལབ་ནས་མཛུ་གུ་བཙུགས་ཐུབ་མཁན་ཅིག་དགོས་རེད་ད། ཡང་རྒྱུ་མཚན་དྲངས་ནས་ད། གཏོར་མ་ཡེ་ཤེས་དེ་ཚོ་ནང་བཞིན་མ་རེད་ད། དེ་གཏོར་མ་ཡེ་ཤེས་ད། དེ་སྦྱིན་པ་རྒྱག་པ་དེ་ཚོ་འདུག་ག་ད་དེ་ཚོ་ད་རྦད་དེ་ཁོ་ར་དེ་རེད། ཏཱ་ལི་བན་རང་རེད། ད་དེ་ཚོ་ད་རྦད་དེ་ཁུངས་ལུང་མེད་པ་ཐོག་ནས་ཅིག་ཁོང་ཚོ་སྲིད་སྐྱོང་སྤེན་པ་ཚེ་རིང་ལ་ལས་ཀ་བྱེད་རྒྱུ་རེད། དམ་བཅའ་ཕུལ་རྒྱུ་རེད་དེ། ཁོང་ཚོ་ད་སྤེན་པ་ཚེ་རིང་སླེབས་བྱས་ད་སྤྱི་ཚོགས་འཕྲོ་བརླག་བཏང་སོང་ལབ་གི་འདུག་ཁོང་ཚོ། ད་དེ་ཚོ་དྲངས་ཏེ་རྦད་དེ་ཐེབས་ཆག་ཐེབས་ཆག་ད། ཁོང་ཚོ་དྲངས་ཏེ་སྲིད་སྐྱོང་སྤེན་པ་ཚེ་རིང་ལ་ད་དམ་བཅའ་ཕུལ་རྒྱུ་རེད་ད། ད་སྤེན་པ་ཚེ་རིང་སླེབས་ནས་སྤྱི་ཚོགས་རྩ་མེད་འགྲོ་སོང་བ་ལབ་བྱས་གཏོར་མ་ཡེ་ཤེས་དེ་ཚོ་སྐད་ཆ་དེ་བཤད་སོང་བ། བི་ཌི་ཡོ་ཡོད་ང་ལ། ད་དེ་ཚོ་དྲངས་དེ་ཚོ་ད་དཔེ་མ་སྲིད་ཀྱི་དེ་འདི་རེད། ཊེ་རོ་རིསི་རང་རེད། ད་དེ་དཔེ་ཏཱ་ལི་བན་རང་རེད་ད། ད་ན་ཚ་གོ་ར་གི་མི་དེ་ཡ། དེ་མི་དེ་ལས་ཀ་བྱེད་རྒྱུ་རེད་ད། སྤེན་པ་ཚེ་རིང་སྡུག་ཅག་རེད་ལབ་ནས་ཁོ་ཚོ་བཀྲམ་བསྡད་སོང་། དེ་ཚོ་འདི་འདྲ་བྱེད་རྒྱུ་ཡོད་མ་རེད། དེ་འདྲ་བྱས་སོང་ན་ནི་སྤྱི་ཚོགས་དེ་རྩ་མེད་འགྲོ་གི་ད། ད་ཁོ་ཚོ་ལ་རག་ཡ་ནི་ག་ཡི་ཡོད་མ་རེད་བ། ང་ནི་ཐེབས་ཆག་ཞེ་པོ་ཅིག་མཐོང་འདུག་དེ་གཏོར་མ་ཡེ་ཤེས་དེ་ཚོ་ཐེབས་ཆག་ཞེ་པོ་ཅིག་མཐོང་འདུག་མ་བི་མ་རྐྱང་རེད། ཆུ་སྐྱིད་ལ་ཡ་དེ་ཚོ་མ་བི་ཞེ་པོ་ཅིག་མཐོང་འདུག་ངས་ག་ཅི་ཟེར་ན་ཁོ་ཚོ་མ་བི་ཤེས་ཀྱི་འདུག་བ། ད་ལྷག་བསམ་ལ་ལྟ་ཤོག་ལྟ་ཤོག་ག་རེ་ཡོད་ཟེར་ན་རོ། ངས་མ་བི་ཁྱོན་ནས་ཤེས་ཀྱི་མ་རེད། ཡང་མཚམས་མཚམས་ཚིག་བེད་སྤྱོད་བཏང་ད་དེ་ནོར་སྲིད་ཀྱི་རེད་བ། ད་ལའིབ་བྱེད་དགོས་རེད། ཆུ་ཚོད་3-4་ལའིབ་བྱེད་དགོས་རེད། དེ་བར་ལ་ཚིག་གཅིག་གཉིས་ནོར་འཁྲུལ་ཡོང་སྲིད་ཀྱི་རེད་བ། མཚམས་མཚམས་ངས་སྐྱག་པའི་འབུ་ལབ་ཀྱི་རེད། ཁ་ཤས་གནོད་ཀྱི་རེད་བ། སྐྱག་པའི་འབུ་ལབ་ཟེར་ན་ཁ་ཤས་གནོད་སྲིད་ཀྱི་རེད་བ། ད་ག་རེ་གོ་དུ་ཤེས་དགོས་རེད་བ། ཡིན་ནའི་མ་བིན་དེ་ཁྱོན་ནས་ཤེས་ཀྱི་མ་རེད་ད། ཆབ་སྲིད་སྡུག་ཅག་ཅིག་ཁྱོན་ནས་ཤེས་ཀྱི་མ་རེད་ད། ད་དེ་ལྷག་བསམ་གྱི་དམ་བཅའ་བརྟན་པོ་རེད་ད། མི་གི་པེ་ཤ་དེ་ག་སྤྲད་ནས་རོ། ཁྱེད་རང་འདི་བཤད་རོགས་བྱེད་ད་ལབ་སོང་། ལགས་སོ། ཁྱེད་རང་པེ་ཤ་འདི་ཁྱེད་རང་སྦ་ཁུག་ནང་བླུགས་ཤོག་ང་བཤད་ཀྱི་མེད་ལབ་ཀྱི་ད། དམ་བཅའ་བརྟན་པོ་ཞུ་ད། འདི་དགོས་ད་འདི། པྲིན་སི་པལ་ལབ་ད། སོ་སོ་གི་དམ་བཅའ་ཅིག་ཡོད་རོ་ཨ། མོ་རལ། Moral and ethic ལབ་ད། འདི་ཚོ་ཡ་ཡོད་ཨིམ་པོར་ཊེན་ཊི་ད། འདི་མེད་ན་ད་ལྟ་འདི་བིལ་ཀིན་ཊོན་དང་ཊྲམ་དང་ད་ཚང་མ་ད་འདི་ཨེབ་སི་ཊིན་ཕའིལ་ལ་ན་ཚུད་དོ། འོ་འདི་ཚོ་ཚ་དགོས་རེད། ཁོང་ཚོ་ལ་མོ་རལ་ཡོད་མ་རེད་ད། སློབ་སྦྱོང་ཡོད་རེད་ཟེར་ན་སློབ་སྦྱོང་གི་ཚོད་རྒྱུ་རེད་ད། ཉམས་མྱོང་ཡོད་རེད་ཟེར་ན་ཉམས་མྱོང་གི་ཚོད་རྒྱུ་རེད་ད། འཛམ་བུ་གླིང་གི་ད་ཇི་ཨོ་པོ་ལི་ཊིག་སི་གང་ཚ་འགོ་ཚུགས་དགོས་རེད་ད། ད་ཁོང་ཚོ་ལ་ག་རེ་ཡོད་མ་རེད་ཟེར་ན་མོ་རལ་ཡོད་མ་རེད་ད། ཞེད་སྣང་མེད་ན་འཚེར་སྣང་དགོས་རེད་ལབ་ཀྱི་ཡོད་བ། རྒྱུ་དག་ལབ་ཀྱི་ངས་ཁ་ས་གོ་ནས་སྐད་ཆ་མང་པོ་ཞིག་སྟོན་གྱི་འདུག་རྒྱུ་དག་བོད་པའི་ནང་ལ། རྒྱུ་དག་དགོས་རེད་ལབ་མི་དེ། འོ་དེ་མེད་ན་ཚར་ཚར་ད། ཁོ་ཚོ་ལ་འདི་ཡོད་མ་རེད་ད། རྒྱུ་དག་སོ་སོ་ལ་ཁེ་བཟང་རག་སོང་ན་འགྲིག་གི་ཡོད་པས། ང་ལ་ཁེ་ཕན་ག་རེ་རག་འདུག་ངའི་པར་ཊི་ལ་ཁེ་ཕན་ག་རེ་རག་འདུག་འདི་རག་ན་རུ་བ། ཁོ་ཚོ་རུ་བ། ངོ་ཚ་ཡོད་མ་རེད། བུ་མོ་ཆུང་ཆུང་འདི་ཚོ་ལ་བྱ་བ་འདྲ་མ་འདྲ་བྱེད་ཀྱི་རེད། མི་ཤ་ཟ་གི་རེད། ཁོ་ཚོ་འདྲ་མ་འདྲ་བྱེད་ཀྱི་རེད། ང་ཚོ་ལ་གངས་ཅན་པ་ལ་ག་རེ་ཡོད་ཟེར་ན་རུ་བ། རྒྱུ་དག Moral and ethic ལབ་འདུག་ཨ། ཞེད་སྣང་མེད་ན་འཚེར་སྣང་དགོས་རེད་ད་ལབ་ཀྱི་ཡོད་རེད། ད་འདི་ངའི་ཨ་མ་ལགས་ཀྱིས་ཡག་པོ་ཞུ་ལབ་བཞག་ང་ལ། ཨ་མ་ལགས་ཀྱིས་ག་དུས་ནས་སྐད་ཆ་དེ་ཡོད་རེད་ད། ག་དུས་ནས་ཅིག་ཇ་བཏུང་པའི་སྐབས་ལ་ཡིན་ནའི་ཁ་ལག་ཟ་བའི་སྐབས་ལ་ཡིན་ནའི་རེད། མ་ཉན་གོང་ནས་སྐད་ཆ་དེ་ཡོད་རེད་ད། ཞེད་སྣང་མེད་ན་འཚེར་སྣང་དགོས་རེད་ད་ལབ་སོང་ན་རེད་བ། སྐད་ཆ་དེ་ད་ལྟ་བསམ་བློ་བཏང་ཡོང་དུས་ཧང་སང་གི་འདི་རུ་ཏོ། ཌའི་མོན་རེད་ད་ཌའི་མོན། ད་ཁྱེད་རང་ལས་ཀ་བྱེད་དགོས་རེད་བ། ད་མི་གཅིག་འདི་ད་ཟ་ཁང་ཡིན་ནའི་གོ་ཡིན་ནའི་ལས་ཀ་ཅིག་བྱེད་དགོས་རེད་བ། ལས་ཀ་བྱེད་ཡོང་དུས་ད་འདི་ག་ས་ཁྱེད་རང་གི་སྦྱིན་བདག་གིས་བལྟས་བསྡད་ཡོད་ན་འདི་ཁྱེད་རང་མ་བྱེད་རང་བྱེད་རེད་བ། བལྟས་བསྡད་ཡོད་ན། ཁྱེད་རང་ལས་ཀ་མ་བྱེད་རང་བྱེད་རེད་བ། ཡག་པོ་ཞིག་བྱེད་ཡ་ཅིག་རེད་བ། ལྟ་གི་མེད་ན། ཁྱེད་རང་ལས་ཀ་མ་བྱས་ན་རེད་བ། ཁྱེད་རང་ལ་ཞེད་སྣང་མེད་ན་འཚེར་སྣང་དགོས་རེད་ཟེར་འདི་ཡོད་མ་རེད་ད། སྦྱིན་བདག་གིས་ལྟ་གི་ཡོད་ནའི་འདྲ་མེད་ནའི་འདྲ། འདི་ངའི་ལས་འགན་རེད། ང་ལ་ཁོང་ཚོ་པེ་ཤ་སྤྲད་གི་འདུག་ང་ལས་ཀ་ང་རང་ལས་ཀ་དེ་སྤུས་དག་པོ་བྱེད་ཀྱི་ཟེར་ལབ་ཀྱི་ཡོད་རེད་བ། མི་ལྟ་གི་ཡོད་ནའི་རེད་ལྟ་གི་མེད་ནའི་རེད། I don't give a shit ལབ་ཀྱི་ཡོད་རེད་བ། འདི་ངའི་ལས་འགན་རེད། This is my responsibility because they are paying. ད་ག་ས་ངེད་ཀྱི་ལས་ཀ་བྱེད་དུས་ང་ལ་པེ་ཤ་སྤྲད་དགོས་རེད། ཨ་ནི་ང་མི་ལྟ་མཁན་དགོས་མི་འདུག་སོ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 ་གི་ལས་ཀ་གཙང་མ་གཙང་རྐྱང་བྱེད་མཁན་ཅིག་ཡོད་རེད་བ། ད་འདིར་ད་འདི་ཞེད་སྣང་མེད་ན་འཚེར་སྣང་དགོས་རེད་ཟེར་བ། འདི་ངའི་ལས་འགན་རེད་ཟེར་ཏེ་རེ་སི་པོན་སི་བི་ལི་ཊི་ལེན་ཐུབ་མཁན། ད་འདི་ཀོ་ལི་ཊི་ཅིག་ཡོད་ན་རེད་བ། བོད་པ་ཚང་མ་ལ་ཀོ་ལི་ཊི་ཡོད་ན་རེད་བ། ཚར་ད་ལོ་ཁ་ཤས་ལོ་20 30ནང་ལ་རེད་བ། ང་ཚོ་འབུར་ཐོན་དགོས་རེད་ད། འཛམ་བུ་གླིང་ལ་མེད་རྒྱུ། མི་འདི་ཚོ་ཀུན་ནས་ཐོན་ན། ག་གི་དགོས་ཡ་མི་འདུག་ལབ་བྱས་ཁོ་ཚོ་ལ་ལས་ཀ་ཅིག་སྤྲད་སོང་ན། ཁོ་ཚོ་ལྟ་གི་ཡ་མི་འདུག་ག་གི་ལས་ཀ་ཏག་ཏག་བྱས་ནས་འགྲོ་གི་འདུག་ལབ་བྱས་བ། འདི་རེད་ད་འདི། That is the main ད་ང་ཚོ་གི་ད་རྒྱུ་ཡོད་ནས་མེད་ནས་ཅིག་ཡོད་རེད་བ། དེ་མེད་ན་ང་ཚོ་དཔལ་འབྱོར་མེད་པ། དཔལ་འབྱོར་ཁོ་ར་ཡོད་མ་རེད། ཁང་པ་གཅིག་གཉིས་ཉོས་སོང་ན་ཧང་སང་མདོག་ཁ་པོ་བྱེད་ཀྱི་འདུག་བ། འདི་ལབ་གི་མ་རེད། ཁང་པ་གཅིག་གཉིས་ཉོ་རྒྱུ་འདི་ལ་རེད་བ། འདི་ག་དཔལ་འབྱོར་ཞེ་པོ་ཅིག་ཡོད་རྒྱུ་ནང་ལ་ངོས་འཛིན་བྱེད་ཀྱི་མ་རེད། ང་ཚོ་མི་རིགས་ཀྱི་སྐད་ཆ་བཤད་དགོས་རེད་བ། མི་རིགས་སྐད་ཆ་བཤད་དུས་ཁང་པ་གཅིག་གཉིས་ཉོ་རྒྱུ་འདི་ལ་ཧང་སང་མདོག་ཁ་པོ་བྱེད་ཀྱི་འདུག་བ། ཁ་ཤས། འོ་འདི་ད་ལྟའི་ཀླད་པ་སྐྱོ་པོ་གི་རྟགས་མཚན་སྟོན་དགོས་རེད་ད། དཔལ་འབྱོར་ཞེ་དྲག་མགོ་མ་ཚོས་མཁན་གྱི་སྐད་ཆ་དེ་བཤད་དགོས་རེད། ཁང་པ་གཅིག་གཉིས་ཉོས་ནས་ཧང་སང་མདོག་ཁ་ཧ་ལམ་མ་སོང་ན་ཁོ་ད་ལྟ་རང་ཁོ་ཚོ་འཕུར་ས་རེད་བསམ་སོང་། གཤོག་པ་འདྲ་པོ་སྐྱེ་རྒྱུ་འདྲ་པོ་ཆགས་ཀྱི་འདུག་ད་དེ་སྤོབས་པ་ཞེ་པོ་ཅིག་འདུག་ད་འོ་དེ་ཡིན་ཅེ་མི་སྐྱོ་པོ་ལ་ཐོབ་རྒྱག་པོ་རྒྱག་དཔལ་འབྱོར་ཅིག་རག་ཡོང་དུས་ཅིག་ཆགས་ཀྱི་འདུག་མི་སྐྱོ་པོ་ཅིག་ལ་མི་ཐོབ་རྒྱག་པོ་རྒྱག་སི་ཊི་དང་སླེབས་ཡོང་དུས་གྲོང་གསེབ་པ་དེ་ཚོ་སི་ཊི་དང་སླེབས་ཡོང་དུས་ཨ་ནི་སི་ཊི་གི་བྱེད་སྟངས་མ་ཤེས། ཨ་ནི་ཚང་མ་གྲྭ་པ་དེ་ཚོ་ཚང་མ་གྲྭ་ལོག་ཆགས། ཁ་ཤས་གྲྭ་ལོག་ཆགས་ཡོང་དུས་དུག་ལོག་གོན་སྟངས་ཤེས་ཀྱི་མི་འདུག་འོ་འདི་ན་ཤེས་རེད། ད་མ་གོན་ནའི་མ་འགྲིག་ཁོ་ད་གྲྭ་པ་ཡོད་པའི་སྐབས་ལ་གོན་ཡ་རག་ཡོད་མ་རེད། ཨ་ནི་གྲྭ་ལོག་ཆགས་ཡོང་དུས་ཨ་ནི་ང་ཚོ་མི་སྐྱ་གི་བྱེད་སྟངས་དེ་བྱེད་སྟངས་མ་ཤེས། ཨ་ནི་དུག་ལོག་དྲག་པོ་དེ་འདྲ་ལེ་དར་ཇེ་ཀེ་ཊི་འདྲ་བོ་གོན་ཡོད་ད་མ་རེད་བྱེད་ཀྱི་འདུག་འོ་འདི་ན་ཤེས་ཆགས་ཀྱི་རེད། ད་དཔལ་འབྱོར་འདི་གནས་སྟངས་འདི་མགོ་མ་ཚོས་མཁན་ཅིག་ཡིན་ན་རེད་བ། ཁང་པ་གཅིག་གཉིས་ཉོས་ཚར་ནས་རེད་བ། ཁོ་རང་ཁོ་རང་གཅིག་པོ་ཞེ་པོ་ཅིག་ཡིན་ལབ་བྱེད་ཀྱི་རེད། ད་འདི་ག་ཡི་རྐུ་མ་རེད་ད། དཔལ་འབྱོར་འདི་མི་རིགས་ཀྱི་སྐད་ཆ་བཤད་པ་བཞིན་དུ་འདི་ཚོ་ག་ཡི་རྐུ་མ་རེད་དེ། ཁང་པ་གཅིག་གཉིས་ད་ག་ཡི་རྐུ་མ་རེད། མི་རིགས་ཀྱི་སྐད་ཆ་བཤད་དགོས་རེད་ད་ལྟ། དེ་ཡིན་དུས། མི་རིགས་སྐད་ཆ་བཤད་ཡོང་དུས་ང་ཚོ་ཀུན་ནས་ཁོ་རང་བསམ་བློ་རྦད་དེ་ཁོ་རང་མི་རིགས་ག་འདྲས་ལངས་ཀྱི་ཡིན་པས་ལབ་ཀྱི་ཡོད་རེད། མི་རིགས་ག་འདྲས་ཡར་ལངས་ཀྱི་ཡིན་པས་ང་ཚོ། མི་རིགས་ཁོ་རང་དེ་འདྲས་ང་ཚོ་བོད་མི་ས་ཡ་དྲུག་ཁོ་རང་བོད་ས་ཡ་བདུན་ལབ་དགོས་པ་རེད། ཁ་ཤས་ས་ཡ་དྲུག་ཀི་ལེ་རི་ཊི་ཡོད་མ་རེད། ཁ་ཤས་ཀྱིས་ལྷག་བསམ་ཁྱེད་རང་ས་ཡ་དྲུག་ལབ་ཀྱི་འདུག་ས་ཡ་བདུན་རེད་ལབ་ཀྱི་འདུག་ས་ཡ་བདུན་ཡོད་མ་རེད། ཡོད་མེད་རེད་བ། ཌེ་ཊ་རྩ་ཚང་ཡོད་མ་རེད། ནིའུ་ཡོག་ནང་ལ་མི་ག་ཚོད་ཡོད་མེད་མགོ་ཚོས་ཀྱི་ཡོད་མ་རེད། ཌེ་ཊ་རྩ་ཚང་ཡོད་མ་རེད། ང་ཚོ་དེ་སྲིད་སྐྱོང་སྤེན་པ་ཚེ་རིང་ལགས་ཀྱིས་ཌེ་ཊ་དེ་ག་ས་མི་འབོར་གྲངས་བཤེར་བྱས་དེ་ལ་མང་པོ་ཅིག་བྱས་སོང་། བླུག་གི་ཡོད་མ་རེད་ད། མིང་དང་པ་ཕའི་མིང་དང་ཨ་མའི་མིང་དེ་ཚོ་བླུག་གི་ཡོད་མ་རེད་ད། སོ་སོའི་གཞུང་ལ་ཡིད་ཆེས་བྱེད་ཀྱི་ཡོད་མ་རེད་ད། ད་མེ་སི་འདྲ་བོ་དང་ཨ་ནི་དཀོན་མཆོག་པ་ཅེ་ག་ས་བོ་ནས་རག་ས་དེ་ཚོ་ལ་རེད་བ། ངའི་པ་ཕའི་མིང་འདི་ཡིན། ཨ་མ་མིང་འདི་ཡིན། ངའི་སྤུ་གུ་མིང་འདི་ཡིན། ག་པ་ད་ཌིས་ཀའུན་ཊི་ཏིས་རག་གི་འདུག་ན་རེད་བ། ནང་མི་གི་ཁ་རྗེ་དབང་ཐང་ཚང་མ་བྲིས་ཡོད་ད། ཌིས་ཀའུན་ཊི་ཏིས་རག་གི་འདུག་ན། བོད་གཞུང་གིས་ཁྱེད་རང་གི་མིང་བྲིས་ཤོག་ཁྱེད་རང་ནང་མི་གི་མིང་བྲིས་ཤོག་ལབ་སོང་ན་བྲིས་ཀྱི་ཡོད་མ་རེད་ད། ད་བོད་པ་འདི་འདྲའི་ཐེབས་ཆག་ཡོད་རེད། དེ་ཡིན་དུས་བོད་མི་ས་ཡ་དྲུག་སྔོན་མ་ནས་ལབ་དགོས་པ་རེད། ད་ལྟ་ས་ཡ་བདུན་ལབ་སོང་ན་རེད་བ། ཀི་ལེ་རི་ཊི་ཡོད་མ་རེད། རྦད་དེ་གཙང་མ་གཙང་རྐྱང་ཌེ་ཊ་ཅིག་ཡོད་རེད། དེང་སང་ཌེ་ཊ་གི་དུས་ཚོད་རེད་བ། ས་ཡ་བདུན་ཡོད་རེད་ལབ་བྱས་རེད་བ། རྦད་དེ་ཁྱེད་རང་ཁུངས་ལུང་སྐྱེལ་ཤོག་ལབ་སོང་ན་སྐྱེལ་ཡ་ཡོད་མ་རེད། ད་ལྟ་ང་ལ་ཁ་ཤས་ཤིག་ལབ་འདུག་ས་ཡ་བདུན་ལབ་དགོས་རེད་ལབ་ཀྱི་ཡོད་རེད་བ། ས་ཡ་བདུན་ཡ་ས་ཡ་དྲུག་གི་ག་ཚོད་ཡོད་མེད་མགོ་ཚོས་ཀྱི་ཡོད་མ་རེད། Nobody knows. ད་མི་འབོར་འཕར་རེ་ཡོད་རེད་དེ་མང་པོ་ཤི་ཡ་ཡོད་རེད་བ། ནི་ཀི་ལེ་རི་ཊི་དེ་གཙང་མ་ཡོད་མ་རེད་ད། དེ་ཡིན་དུས་ར་ང་ཚོ་བོད་པའི་གི་བསམ་བློ་བཏང་སྟངས་ཅིག་ཡོད་ར། དཔེ་མ་སྲིད་ཀྱི་དེ་གངས་ཅན་པ་གི་ལྟ་བ་དེ་འཁྱེར་བར་བྱས་ན། མ་བྱན་མ་ཤེས་མཁན། དྲང་པོ་དྲང་བཞག་བྱེད་མཁན། དེ་འདྲས་ཅིག་ང་ཚོ་བཟོས་ཐུབ་པར་བྱས་ན་ར་བ། འཛམ་བུ་གླིང་ལ་འབུར་ཐོན་གྱི་རེད་ད། ཡིན་ནའི་རིགས་གཅིག་ཡོད་རེད། རིགས་གཅིག་དེ་འདི་ག་ས། དབྱིན་ཇི་སླེབས་སོང་ན་ཡག་ཐོག་ཁ་པོ་བྱེད་ཀྱི་རེད་བ། བོད་པའི་ནང་ལ་སླེབས་སོང་ན་ཨ་ནི་ཁོ་ཡ་མེད་བཏང་གི་ད། བོད་པའི་ནང་ལ་རིགས་གཅིག་ཡོད་ད། དབྱིན་ཇི་སླེབས་སོང་ན་རེད་བ། ཀམ་ཀམ་ཀམ་ལབ་བྱས། Love and compassion གི་སྐད་ཆ་བཤད་ཀྱི་རེད། ཇ་ཕོ་ཇ། This is Tibetan tea ལབ་ཀྱི་རེད། ནམ་རྒྱུན་སོ་སོ་ནང་མི་ལ་ཇ་ཕོ་ཇ་བཟོ་གི་ཡོད་མ་རེད་ད། དབྱིན་ཇི་སླེབས་སོང་ན་ཡང་ཇ་ཕོ་ཇ་བཟོས་ནས་ད། ད་མ་རེད་བཟོས་ནས་སྤྲད་ཀྱི་རེད་ད། ཁོ་གཞུག་མ། ཁོ་རྩ་ནས་ཅིག་འདི་ང་ཚོ་བོད་པ་འདི་དཔེ་འདི་རོ་ཐོག་རེ་བ། ཅིག་ལྟོགས་ལ་འདྲ་བོ་ཅིག་ཡོད་ད། འདི་མིན་ན་ཅིག་ག་ས་ཨིན་བི་ཊེ་ཤན་སྒུག་དགོས་བྱུང་ནས་རེད་ད། ཅིག་ག་རེ་ཡིན་ནས་ཅིག་ཁོ་དབྱིན་ཇི་མཐོང་པ་ད་ཅིག་ཡོད་ད། ཁོ་ལ་སྔོན་ལ་བཏང་གི་རེད། ག་དུས་ནས་དབྱིན་ཇི་མཐོང་པ་ད། ད་བོད་པ་སླེབས་སོང་ན་རེད་བ། ཁྱོད་ཕར་རྒྱུགས་ལབ་ཡིན་ཅག་ཁྱོད། རུག་སྒྲིག་ཤོག་ལབ་ཡིན་ཅི་བ། རུག་སྒྲིག་ཤོག་ལབ་ཡིན་ཅི་བ། ད་དབྱིན་ཇི་གོ་བརྡ་ཅིག་སླེབས་སོང་ནས་རེད་བ། ཨོ་ཀམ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 ། མདུན་ལ་བཞག་ཟེར་ལབ་བཞག་གི་འདུག་བོད་པ་ཀུན་ཀྱང་ཨ་རི་ནས་སླེབས་སོང་ན། དཔེ་ཁག་ད་དེང་སང་ད་རྒྱལ་བ་རིན་པོ་ཆེ་མཇལ་ཁ་ཡག་པོ་རག་གི་འདུག་བ། སྔོན་མ་སྔོན་མ་དཔེ་ཁག་པོ་ཡོད་རེད་ད། ཕྱོགས་ཞེན་ཁོ་རང་ལ་འགྲོ་གི་འདུག་ད། དེ་རིན་པོ་ཆེ་དེ་ཚོ་མཇལ་ཁ་འགྲོ་ཡོང་དུས་རེད་བ། ཕྱོགས་ཞེན་ཁོ་རང་ལ་འགྲོ་གི་འདུག་ད་དེང་སང་ད་མཇལ་ཁ་ཡག་པོ་ཞེ་པོ་རག་གི་འདུག་དེ་ནས་ངས་ཐའི་ལ་འགྲོ་ནས་ངས་ཉམས་མྱོང་དེ་རག་སོང་། ཐའི་ལེན་གྱི་དགོན་པ་རྩ་ཆེན་པོ་འདི་ལ་རེད་བ། ཐའི་མི་སེར་དེ་རེད་བ། ཁོ་རང་ཚོ་གི་མགོ་ཁོ་རང་གཞན་པ་བཟོས་ཤག་གཞན་པ་ནས་འགྲོ་ས། ཐའི་སི་ཊི་ཛན་ལ་སོང་ནས་རེད་བ། ཕ་གི་འདི་ག་ས་ཨེ་རོ་འདི་འདྲ་བྲིས་རྒྱུ་བྱས་རེད་བ། ཨ་ནི་མགོ་ཕ་གི་འདི་ནས་རེད་ཟེར་ལབ་བྱས་ལམ་ཁ་ཅིག་སྟོན་ཡོང་འདུག་རེད་བ། ཕ་གི་གི་ཐའི་གི་མི་སེར་གྱི་ད་ཁོ་རང་ཚོ་ནང་པའི་ཆོས་བྱེད་མཁན་རེད་བ། ཁོ་རང་ཚོ་འགྲོ་ས་ལོགས་ཀ་བཟོས་ཤག་ཊུ་རི་སི་འགྲོ་ས་ལོགས་ཀ་ཧང་སང་ཡག་པོ་འདུག་སྟེ། སོ་སོ་མི་རིགས་ལ་མཐོང་སྤྲད་དགོས་རེད། སོ་སོ་མི་རིགས་ལ་མཐོང་སྤྲད་དགོས་རེད། སོ་སོ་མི་རིགས་ལ་མཐོང་སྤྲད་སོང་ན། ཨ་ནི་མི་རིགས་ཀྱི་འདི་ག་ས་མི་དཀྱུས་མ་དེ་ཚོ་གི་སེམས་ཤུགས་ཅིག་སླེབས་ཀྱི་རེད་བ། སོ་སོ་མི་རིགས་ལ་མཐོང་མ་སྤྲད་པ་བྱས་དབྱིན་ཇིའི་སྐུ་ཁོ་རང་ལ་འདི་བྱས། རྗེས་ལ་ཨ་ནི་ང་ཚོ་བོད་པའི་གི་སྐད་ཡིག་བདག་པོ་རྒྱག་དགོས་རེད། བོད་གཞུང་བདག་པོ་རྒྱག་དགོས་རེད། གཉིས་རྒྱག་དགོས་རེད། གསུམ་རྒྱག་དགོས་རེད་ཟེར་འདི་སུ་བདག་པོ་རྒྱག་གི་རེད། ཁྱེད་རང་ཚོ་སྔོན་མ་ང་ཚོ་མི་དཀྱུས་མ་དེ་ཚོ་ལ་ཡ་མེད་བཏང་གི་འདུག་ཨ། ཁ་ནས་གཅིག་པོ་འགྲོ་གི་མ་རེད་ད། དང་པོ་མཐོང་སྤྲད་དགོས་རེད་བ། སོ་སོ་མི་རིགས་ལ། སོ་སོ་མི་རིགས་ལ་མཐོང་མ་སྤྲད་བྱས་དབྱིན་ཇི་སྐུ་ཁོ་རང་ལ་འགྲོ། སོ་སོ་མི་རིགས་སླེབས་སོང་ན་ཕར་རྒྱུགས་ལབ། ཕར་རྒྱུགས། ཁྱོད་ཕར་རྒྱུགས། ཁྱོད་ལ་རུག་སྒྲིག་ཤོག་ཐག་རིང་པོ་དེ་ནི་འདི་བཟོས། དབྱིན་ཇི་དེ་ཚོ་རྦད་དེ་མདུན་ཁོ་རང་ལ་བཞག་དེ་བཞག་སོང་ན་རོ། ང་དེ་སྔོན་མ་ནས་རྣམ་རྟོག་ཟ་དགོས། འདི་ད་རེས་སྐད་ཆ་བཤད་དགོས་མེད་ད། སྔོན་མ་ནས་ཁོ་རང་རྣམ་རྟོག་ཟ་དགོས་ད། འདི་འགྲིག་གི་མི་འདུག་ཨ་བསམ་གོ་བ་ད་ངས། ད་དབྱིན་ཇི་འདི་ཚོ་སྦྱིན་བདག་རེད། མང་པོ་ཡོད་རེད། It's good. སྦྱིན་བདག་རག་དགོས་པ་རེད། གལ་ཆེན་པོ་རེད། ཡིན་ནའི་བླ་མ་འདི་ཚོ་མཇལ་ཁ་འགྲོ་དུས་རོ། བོད་པ་མི་ལ་ཅིག་ག་ས་མཐོང་ཆུང་དེ་ངས་ཤུགས་ཆེན་པོ་ཞིག་མཐོང་སོང་ངས། དཔེ་མཐོང་ཆུང་དེ་མཐོང་སོང་། ད་མི་སྐྱོ་མོ་སོར་ཅིག་ཡང་མི་ཚང་རྫིག་པོ་དེ་འདྲས་ཀྱི་བོད་པ་དེ་ཚོ་སླེབས་སོང་ན་ཡང་ཁོང་ཚོ་ལ་ཞེ་པོ་བྱེད་ཀྱི་ད། ད་མི་དཀྱུས་མ་སོར་ཅིག་ན། མི་དཀྱུས་མ་འདྲ་པོ་ཅིག་ཡོད་ན་རོ། ཁྱོད་ལའིན་སྒྲིག་ཤོག་ཡོད་མ་རེད། ཅིག་ག་ས་རིན་པོ་ཆེ་ཅིག་ན་གི་འདུག་གྲོད་ཁོག་ན་གི་འདུག་ཅིག་ག་འདི་ག་ས་གཅིན་པ་ཤོར་འགྲོ་བྱེད་ཀྱི་འདུག་ལབ་ཡ་འདྲ་པོ་ད་ཅིག་ཁོང་ཚོ་གི་ག་དུས་ནས་བ་ཧ་ན་ཅིག་ཡོད་ད། ད་དབྱིན་ཇི་འདྲ་བོ་ད་དེ་འདྲ་ཅིག་ཡོད་ན་རོ། ཡིན་ད་ཡིན་ལབ་ཅིག་ཆུ་ཚོད་7པ་ལ་ཡོང་ང་ང་ཡོང་ག་ལབ་གི་ད། ང་ཡོང་ག་ལབ་གི་ད། དབྱིན་ཇི་ཚུར་ཡོང་མ་རེད། ང་ཕར་ཡོང་དགོས་ལབ་ནི་འདི་འདྲ་བཟོས་བཞག་གི་ད། ད་མི་དཀྱུས་མ་དེ་ཚོ་སེམས་པ་གཏིང་ནས་བརྩེ་བ་ཡོད་ནས་ཅིག་ག་ས་ང་ཚོ་བླ་མ་རེད་ལབ་ཅིག་ཅིག་བྱེད་ག་ཡོང་དུས་རེད་བ། ད་བཀག་སྡོམ་ཞེ་པོ་ཅིག་ཡོད་ད། ད་འདི་འདྲ་མ་ཚང་མ་ད་འདི་འདྲ་མ་རེད་བ། ཡིན་དེ་འདི་འདྲ་མཐོང་སོང་རེད་བ། སྔོན་མ་ནས་ཁོ་ར་ཞེ་མེད་རྒྱབ་སྟེ་བསྡད་རྒྱུ་འདི་ནས་རྒྱལ་བ་རིན་པོ་ཆེ་ཁོང་ལ་བཅར་ཡ་ལ་དཔེ་ཁག་པོ་ཆགས་ཡོད། ཧང་སང་གི་དཔེ་ཁག་པོ་ཆགས་ཡོད། ཨ་ནི་ངོ་ཤེས་པ་དང་དེ་ཚོ་ག་དུས་ནས་མདུན་ལ་ཡོད་ད། ང་ཚོ་སྤྱི་པ་ཞབས་ཕྱི་ཞུ་མཁན་ང་ཚོ་གཅིག་ཡོད་ར། དཔེ་ད་དེང་སང་ད་མཇལ་ཁ་རག་གི་འདུག་ང་ད་རྒྱལ་བ་རིན་པོ་ཆེ་མཇལ་ཁ་ཐེངས་མ་གཅིག་རག་ཚར་བ། ང་ཞེ་དྲག་གི་རྒྱལ་བ་རིན་པོ་ཆེ་མཇལ་ཁ་འགྲོ་ཡ་ལ་ང་ཞེ་དྲག་གི་དབྱིངས་མེད། ད་གོ་སྐབས་རག་སོང་ད་ཡིན་ད་ཡིན་རེད་བ། དེ་ག་ས་ ཕ་ཇོ་མཆོག་གིས་ཡ་གཅིག་སྐུ་ཚེ་ཡོང་གི་མ་རེད་གཅིག་ལབ་གི་རེད་བསམ་ནས་དངངས་སྐྲག་སྐྱེ་གི་འདུག་ག། ཨ་ནི་ང་ཁོང་ཁྲོ་ཟ་གི་རེད་བ། ད་དེང་སང་ད་མཇལ་ཁ་ཡག་པོ་རག་གི་འདུག་བ། སྔོན་མ་སྔོན་མ་ད་ང་འདི་འདྲས་ད་ཞོར་ཇ་ལ་རག་ན་རག་རེད་མ་གཞི་ད་གཅིག་ལ་ཁ་འགྲོ་སོང་ན་རེད་བ། ངས་དེ་འདི་ནང་ལ་མ་བིན་མང་པོ་མཐོང་ཚར་རེད་བ། ཨ་ནི་ངས་གཅིག་ལབ་པ་ཞུ་གི་ལ། ང་ལ་གོ་སྐབས་འདི་མ་སྤྲད་པར་ཞུ་ན་ཨ་ནི་ངས་སྐད་རྒྱག་གི་རེད། ངས་སྐད་རྒྱག་གི་རེད་བ། ཁ་ཅིག་ནི་ངར་སྐད་ཁོ་རང་གི་སྐད་རྒྱག་གི་ད། ད་ཨིན་ཇི་དེ་ཚོ་ལ་ཡར་མར་བཏང་རྒྱུ་ངས་མཐོང་ཚར་རེད་བ་ད། དེ་འདྲའི་ལོ་རྒྱུས་མང་པོ་གོ་ཚར་རེད་བ། འདི་ཕྱིན་ནས་ང་འདི་ག་མཇལ་ཁ་ཞུ་ག་འདི་བསྡད་མེད་ད། ཁ་ས། བླ་མ་ལ་ངས་འདི་དཀོན་མཆོག་བརྩེ་བ་ནི་ཡོད་པ་རེད་པས་ད། ཁ་ས་དད་པ་ནི་ཡོད་པ་རེད། ཡིན་གཅིག་མིན་གཅིག་མདུན་ལ་བཅར་དགོས་ཡ་མི་འདུག་བསམ་གི་འདུག་རེད་བ། ཡིན་ནའི་གོ་སྐབས་རག་སོང་ད་ཡིན་ད་ཡིན། གོ་སྐབས་རག་སོང་ད་བླ་མ་མཇལ་ཡ་ད་དེ་ལས་སྐལ་པ་བཟང་ག་རེ་ཡོད་ད། གོ་སྐབས་རག་སོང་ད་ང་འགྲོ་གི་མེད་ག་ཚོད་ལབ་དགོས་རེད། ང་རང་བསོད་ནམས་བསགས་གི་རེད་བ། ཨེ་ནར་ཇི་ཅིག་ཡོད་རེད་བ། ཡིན་ནའི་ཅིག་འཚང་ཁ་བརྒྱབ་ནས་ཅིག་ག་ས་རྒྱལ་བ་རིན་པོ་ཆེ་མཇལ་ག་འགྲོ་གི་ལབ་ཅིག་འདི་འདྲ་བྱེད་ཀྱི་མེད། མ་མི་མང་པོ་ཞེ་པོ་ཅིག་མཐོང་སོང་ད། ཁོང་ཚོ་ནིའུ་ཡོག་འདི་ག་ས་བོད་པའི་སྤྱི་ཚོགས་ནང་ལ་མི་འདི་དྲང་པོ་བྱེད་མཁན་ཡོད་རེད་ད། ཡང་འདི་ངས་ཚང་མ་སྡུག་ཅག་རེད་ལབ་གོ། ཁྱེད་རང་ཚོ་འདི་དབྱེ་བ་ཕྱེ་དགོས་རེད་ད། ངས་ཚང་མ་སྡུག་ཅག་ལབ་གོ་མ་རེད་ད། ད་མི་དཀྱུས་མ་ལ་ད་མཐོང་ཆུང་ཞེ་པོ་ཅིག་བཏང་རྒྱུ་མང་པོ་ཞེ་པོ་ཅིག་མཐོང་སོང་བ། དེ་ཕྱིན་ནས་ང་དཔེ་ཅིག་སེམས་པའི་ནང་ལ་དེ་ཕྱིན་ནས་ངས་ག་དུས་ནས་མི་མང་ཆེད་དུ་ངས་སྐད་རྒྱག་གི་འདུག་མི་མང་ལ་འགྲིག་གི་མི་འདུག་འགྲིག་གི་མི་འདུག་མི་མང་ཁྱེད་རང་ཚོ་ལ་མཚམས་མཚམས་བཀའ་བཀྱོན་བཏང་བྱེད་ཀྱི་འདུག་ད་ག་ཅག་ཁོང་ཚོ་འདི་འདྲའི་བསམ་བློ་བཏང་ཐུབ་མི་འདུག་སྐྱག་པའི་སྦུག་ནང་བཞིན་རེད་ཤག་ཁྱེད་རང་ཚོ་ལ་ཡང་ཀླད་པ་དེ་ཡར་རྒྱས་འགྲོ་རོགས་བྱེད་ན་བསམ་གྱི་ཡོད་རེད་བ། ད་ཡར་རྒྱས་འགྲོ་བར་བྱེད་ན་སྤྱི་ཚོགས་ཡར་རྒྱས་འགྲོ་གི་རེད་བ། ཨ་ནི་མི་དཀྱུས་མ་དེ་ཚོ་ལ་འདི། པོ་ལི་ཊི་ཀལ་ལི་ཌར་དེ་ཚོ་གིས་བྷི་རེན་ཝོཤ་བྱེད་ཐུབ་ཀྱི་མ་རེད་བ། ཤེས་བྷི་རེན་ཝོཤ་བྱེད་ཆོག་ཆོག་འདྲ་པོ་ཞིག་འདུག་ཨ། ཕ་ཡུལ་སླེབས་སོང་ན་ལག་པ་བརྡབ། དེ་ནས་གཅིག་ལབ་སོང་ན་དེ་ནས་ལག་པ་བརྡབ་བྱེད་ཀྱི་འདུག་མགོ་མ་ཚོས་ནས་ད་ཚང་མ་ཡག་པོ་འདུག་ད་འགྲིག་འདུག་ན་འགྲིག་ས་རེད་ལབ་ཡི་འདྲ་པོ་ཅིག་ཡོད་རེད་བ། ཐག་གཅོད་བྱེད་ཡ་ལ་དཔེ་ཁག་པོ་བྱེད་ཀྱི་འདུག་ཨ། དེ་ཡིན་དུས་རེད་བ། དམངས་གཙོ་དེ་དཔེ་མ་སྲིད་གལ་ཆེན་པོ་རེད། ཨ་ནི་དེ་མཉམ་དུ་ལ་ད། དམིགས་བསལ་གྱི་ད་ལྟ་མེན་སྐད་ཆ་དེ་ད་རིང་སྤྱི་འཐུས་མི་འགྲོ་སྐད་ཆ་རེད། དེ་བཀའ་ཁྲིལ་གྱི་སྐད་ཆ་རེད། བཀའ་ཁྲིལ་གྱི་སྐད་ཆ་དེ་ང་རང་ཧང་སང་སོང་། དེ་དཀོན་མཆོག་གསུམ་པ་གཞུང་ཡོད་རེད། དམག་མི་ཡོད་རེད། ད་ལྟའི་དཀོན་མཆོག་བཀའ་ཁྲིལ་གྱི་དེ་འདྲའི་ཁ་གཏད་ད་ནི་བཀའ་ཁྲིལ་གྱི་མདོག་གང་ཚ་སྟོན་སོང་། ད་ཀྲོམ་གྱི་ལབ་རྒྱུ་དེ་བདེན་པ་རེད། ད་ཀྲོམ་གྱི་སྔོན་མ་ནས་བཀའ་ཁྲིལ་ཁོང་ཚོ་ཊེ་རོ་རིསི་ལ་ངོས་འཛིན་བྱས་རོ། ད་ཏག་ཏག་ཐོན་སོང་བ་ད། ཨེར་པོར་ད་ཁོང་ཚོས་པེ་ཊོལ་པམ་དུ་ད་མེ་སྲེག་ག་འདྲ་བཏང་གི་འདུག་མི་སྟོང་ན་པུ་ལིས་སྟོང་ན་དེ་བསད་ཚར། ད་སྔོན་མ་ནས་ག་ཚོད་བསད་ཚར་རེད། ད་ལྟ་བསད་དགོས་རེད་ད། ད་ངའི་བ་ཅི་དེ་དེ་ཆགས་འདུག་ད་དེ་འདི་ད་རིང་ད་ག་རང་ཡིན། ད་སྤྱི་འཐུས་མི་འགྲོ་སྐད་ཆ། བཀྲ་ཤིས་བདེ་ལེགས།